ད་དེ་རིང་དེ། གནས་ཁྱད་པར་ཅན། སྟོན་པ་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་ལ། ཨ་ནི་ང་ཚོ་ད་གངས་ཅན་བོད་མིའི་སྐྱབས་མགོན་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་གིས། དཔལ་ལྡན་དུས་ཀྱི་འཁོར་ལོའི་དབང་ཟབ་མོ་བཀའ་དྲིན་བསྐྱངས་པའི་སྐབས་དེ་ལ་ཡང་ང་ཚོ་ད་བོད་ནས་ཕེབས་པའི་དད་ལྡན་གྱི་སེར་སྐྱ་མི་མང་ད་གདན་འཛོམས་པ་རྣམ་པ་ལྷན་རྒྱས་ཚང་མ་ལོར་ཡང་ཐོག་མ་ངས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ནས་ངས་ཅིག་ང་ཡིན་རྒྱུ་ཅན་ད་ཁམས་པ་ཡིན་པའི་སྐད་ཆ་རེད་དེ། ད་ཁམས་སྐད་བརྗེད་ཚར་རེད་ད། ད་ཁམས་སྐད་སྐད་སྒྱུར་དེ་རིང་ཅིག་གི་དམིགས་བསལ་རྙེད་མ་སོང་། བྱས་ཙང་ད། མ་གཞི་ད་ཁྱེད་རང་ཚོ་ཅིག་བྱས་ན་ངའི་སྐད་དེ་ཅིག་བྱས་ན་ཁོ་རང་མི་རྩ་ཁམས་པ་ཡིན་ཙང་། གཅིག་བྱས་ན་ད་ངའི་སྐད་དེ་ག་ལེ་ག་ལེ་ཅིག་གོ་མདོག་ཁ་པོ་རེད། ཨ་ནི་ང་ཚོ་དེ་ཨ་མདོའི་སྐད་སྐད་སྒྱུར་ཡོང་རེད། བྱས་ཙང་ད་ངས་ད་མང་པོ་ཞིག་སྐད་ཞུ་ཡག་གང་ཡང་མི་འདུག་ད་གལ་ཆེ་ཤོས་དེ་ང་ཚོ་ཅིག་བོད་ནས་ཚུར་སླེབས་པ་དེ་ང་ཚོ་ཚང་མ་ལོ་ཅིག་ད་ཕ་མ་ནང་འཛོམས་ཟེར་ནའི་འདྲ་འདུག་ཕུ་ནུ་ནང་འཛོམས་པར་དེ་འདྲ་བྱུང་བ་རེད། དེ་འདྲ་ཡིན་དུས་ད་དེ་སེམས་ལ་ཡང་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི། ད་བཤད་ད་དགའ་ཚོར་དེ་ཆེ་བ་རེད་དེ་འདྲ་བྱུང་སོང་། བྱས་ཙང་ཨ་ནི་ཁྱེད་རང་ཚོ་ཚང་མ་ལོ་དེ་ཅིག་ག་ཚོད་དུས་ཚོད་བཏང་བྱས་ཨ་ནི་དེ་ཕེབས་པ་དེ་ང་རང་གི་ངོས་ནས་ཞེ་དྲག་དགའ་པོ་བྱུང་། ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་རེ་ཟེར་ད། ང་ཚོ་བོད་གངས་ཅན་གྱི་ལྗོངས་འདི་ཅིག་འཛམ་བུ་གླིང་གི་ད་རྩེ་མོ་འདྲ་པོ་ཟེར་ན་འདྲ་འདུག་འཛམ་བུ་གླིང་གི་གཙུག་རྒྱན་འདྲ་པོ་ཆགས་བསྡད་ཡོད་རེད། ང་ཚོ་ད་བོད་མི་རིགས་འདི་ལོ་ངོ་སྟོང་ཕྲག་མང་པོའི་ལོ་རྒྱུས་དང་རིག་གནས་ལྡན་པའི་མི་རིགས་རྩ་ཆེན་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ད་ཅིག་དུས་རབས་ལྷག་པར་དུ་དུས་རབས་བདུན་པ་བརྒྱད་པའི་ནང་ལོགས་ལ་ཡ་ཨ་ནི་བོད་ཀྱི་བཙན་པོ་ད་ཆོས་རྒྱལ་མེས་དབོན་རྣམ་གསུམ་སོགས་པ་དེའི་སྐབས་ལ་ཡ་ཨ་ནི་བོད་དེ་ཧ་ཅང་གི་ད་ག་རེ་ཞུ་དགོས་རེད། ཅིག་སྟོབས་ལྡན་གྱི་ད་རྒྱལ་ཁབ་ད་དེ་འདྲ་ཅིག་ཆགས་བྱས། ཅིག་མཐའ་བཞིའི་རྒྱལ་ཁམས་མང་པོ་ཅིག་ག་རེ་ཞུ་ད་དབང་དུ་བསྡུ་ཐུབ་པ་རེད། ད་དེ་འདྲ་ཅིག་བོད་མི་རིགས་ཟེར་དུས་ཙ་ནས་ཧ་ཅང་གི་ག་རེ་ཞུ་ད་སྐབས་དེ་དུས་ཙ་ནས་ག་རེ་ཞུ་ད་ཅིག་དཔལ་འབྱོར་ཡིན་ནའི་རེད། རིག་གནས་ཡིན་ནའི་རེད། ད་ནང་བཞིན་གང་ཅིའི་ཐོག་ནས་ཡིན་ན་ཡང་སྔོན་ཐོན་དང་ད་ཅིག་ཡར་རྒྱས་ལྡན་པའི་མི་རིགས་ཤིག་ཆགས་བསྡད་ཀྱི་ཡོད་ས་རེད། ད་དེའི་ནང་ནས་ད་བོད་ཀྱི་ཅིག་རྩ་ཆེ་ཤོས་དེ་ད་ལྟ་ང་ཚོ་ཅིག་ལོ་ངོ་སྟོང་ཕྲག་མང་པོའི་རིང་ལ་ཡང་གནས་བསྡད་པའི་ཅིག་ཕ་ནོར་བའི་རྩ་ཆེ་ཤོས་རུ་དེ་ཅིག་བྱས་ན་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་དང་ད་དེ་དང་འབྲེལ་བའི་ཨ་ནི་རིག་གཞུང་དེ་ཚོ་ཕལ་ཆེར་ཆགས་བསྡད་ཀྱི་ཡོད་ས་རེད། དེ་ནས་ད་བོད་ཀྱི་མི་ད་བོད་དེ་ཅིག་འཛམ་བུ་གླིང་གི་ཁུག་ཀྱོག་ཅིག་ལ་བསྡད་ཡོད་རེད་དེ། ཨ་ནི་དེ་ནས་ག་རེ་ཞུ་བ་ཁུག་ཀྱོག་ཅིག་ལ་ཡང་གནས་བྱས། ཨ་ནི་ལོ་ངོ་སྟོང་ཕྲག་མང་པོའི་རིང་ལ་ཡང་ཅིག་དམ་པའི་ཆོས་ལ་ཡང་ཅིག་ཐོས་བསམ་ཉམས་ལེན་བྱས་ནས། ཨ་ནི་ད་ལྟ་ཅིག་དུས་རབས་21པའི་སྐབས་ལ་ཡང་ཨ་ནི་བོད་དེ་ཅིག་འཛམ་བུ་གླིང་སྡིངས་ཆའི་སྒང་ལ་ཡང་མར་ཐོན་ཡོང་དུས་ཙ་ནས། ཅིག་ང་ཚོ་ཅིག་འཛམ་བུ་གླིང་ལ་ཡང་ངོམ་སོ་བརྒྱབ་ཆོག་པ། ཅིག་འཛམ་བུ་གླིང་ཚང་མས་ཀྱི་མཉམ་དུ་ལོངས་སྤྱོད་ཆོག་པའི་ད་རིན་ཐང་ཆེ་ཤོས་རུ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འདི་ནང་པ་སངས་རྒྱས་པའི་ལྟ་གྲུབ་དང་། ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་འཚེ་བ་མེད་པ་དང་། ཨ་ནི་གཞན་ཕན། བྱམས་སྙིང་རྗེའི་ཉམས་ལེན་དེ་ཚོ་ཆགས་བསྡད་ཡོད་ས་རེད། ད་ཡིན་ནའི་བོད་ཅིག་བཙན་པོའི་གདུང་རྒྱུད་དེ་ཚོ་ཆད་བྱས། བོད་ཁམས་སིལ་བུར་འཐོར། ཨ་ནི་ཅིག་ག་རེ་ཞུ་ཡ་ཅིག་བོད་དེ་ཅིག་གཅིག་གྱུར་རུ་མ་ཆགས་བྱས། དེ་འདྲས་ལ་བརྟེན་ནས་ད་ ག་རེ་ཞུ་དགོས་རེད། ཅིག་བོད་ལ་ཡ་ག་རེ་ཞུ་དགོས་རེད། རིམ་པས་རིམ་པས་ཅིག་ང་ཚོ་ཅིག་གོང་བུ་གཅིག་གྱུར་གྱི་ནུས་པ་དེ་ཉམས་རྒུད་ཕྱིན་ཡོད་པ་ཡིན་པ་རེད། ད་ཡིན་ན་ཡང་ད་ལྟ་ང་ཚོ་ཅིག་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་འཚོ་ཞིང་བཞུགས་པའི་སྐབས་འདི་ལ་ཡ་ཡང་བསྐྱར་ང་རང་ཚོ་སྔོན་མ་ཅིག་བོད་ཀྱི་བཙན་པོའི་དུས་རིམ་ནང་བཞིན་ཅིག་བོད་མི་ཚང་མ་ལོ་ཅིག་ག་རེ་ཞུ་དགོས་རེད། རང་ངོ་རང་ཤེས་ཡ་ར་བ་ཆགས་བྱས། ཚང་མ་ལོ་ཅིག་གོང་བུ་གཅིག་གྱུར་ཆགས་ཐུབ་ཡ་ར་བ་ཅིག་དང་། ཨ་ནི་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ར་བ་ཆགས་ཐུབ་ཡ་ཅིག་གི་དུས་རབས་གསར་པ་ར་བ་ཅིག་འགོ་ཚུགས་པ་ཡིན་པ་རེད། བྱས་ཙང་ང་ཚོ་ཅིག་ག་རེ་ཞུ་དགོས་རེད་ད། བོད་མི་རིགས་ཟེར་ཡ་ཅིག་འཛམ་བུ་གླིང་འདིའི་ཐོག་ལ་ཡང་མུ་མཐུད་གནས་ཐུབ་པ་ཅིག་དང་། ད་ག་ནང་བཞིན་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཅིག་ཆོས་དང་རིག་གཞུང་། ཨ་ནི་མི་རིགས་གོམས་གཤིས་དང་བཅས་པ་དེ་ག་དེ་མུ་མཐུད་གནས་པ་བྱས་པ་ལ་ཡང་རྩ་བའི་ཅིག་ག་རེ་ཞུ་དགོས་རེད། ཤུགས་རྐྱེན་ཟེར་ན་འདྲ་འདུག་ཨ་ནི་ཅིག་རྩ་བའི་འགུལ་སྟོབས་ཟེར་ན་འདྲ་འདུག་ད་དེ་ཕལ་ཆེར་མཐུན་སྒྲིལ་དེ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཅིག་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་མེད་པ། ང་ཚོ་བོད་རིགས་ད་ཡིན་ནོ་ཅོག་བསམ་པ་རེད། བོད་རིགས་ཡིན་ཚད་དེ་ཚང་མ་ལོ་ཅིག་རྡོག་རྩ་གཅིག་སྒྲིལ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་ས་རེད་བསམ་འདུག་ངས་འདུག་སེ་བསམ་བཏང་དུས་ཙང་ནས། བསྐལ་པ་སྔ་མ་སོ་མ་རེད་པ། ད་ཅིག་59གི་གོང་ལ་ཡ་ང་ཚོ་བོད་པ་མང་ཆེ་བ་ལ་ཡ་ཅིག་བོད་མི་རིགས་ཟེར་དེ་ཡ་དང་ཅིག་ཨ་ནི་ཅིག་གི་བོད་སྤྱི་པའི་གི་སྤྱི་དོན་ཟེར་བ་དེ་འདྲས་ཀྱི་བསམ་བློ་གཏོང་སྟངས་ཕལ་ཆེར་དཀའ་ལས་ཁག་པོ་ཡིན་ས་རེད། དེ་སོ་སོ་སོའི་ཅིག་ག་རེ་ཞུ་དགོས་རེད། ད་ཅིག་སྔོན་མ་ལུང་ཁུག་རུ་བྱས་སོ་སོ་སོའི་གི་ཅིག་ས་ཆ་དང་ཅིག་སོ་སོ་སོའི་གི་ག་རེ་ཞུ་དགོས་རེད། ཅིག་གི་ཅིག་ཆོས་ལུགས་ཆོས་བརྒྱུད་དང་ཅིག་ཟེར་བ་དེ་འདྲའི་རབ་ཅིག་ཞེན་པ་བྱས་པ་ཙམ་མ་གཏོགས་པའི་ང་ཚོ་ཅིག་བོད་མི་མང་ག་རེ་ཞུ་དགོས་རེད། ཅིག་མི་རིགས་ཡོངས་རྫོགས་ཀྱི་ཨ་ནི་ཅིག་ག་རེ་ཞུ་དགོས་རེད། ཕན་དོན་དེ་ལ་ཡང་བསམ་བཏང་སེམས་ཁུར་ལེན་ཡག་དང་། ད་ག་ནང་བཞིན་བོད་མི་སྤྱིའི་བདེ་ཐབས་ལ་བསམ་བཏང་ཡག་དེ་ཏོག་ཙམ་ཁག་པོ་མེད་འགྲོ་བསམ་བསམ་རེད། ཅིག་དེ་འདྲའི་ཅིག་བསམ་བློ་གནས་ཡག་དེ། ད་ཡིན་ནའི་དེང་སང་དུས་ཚོད་ལ་ཡ་ང་ཚོ་ཚང་མ་ཅིག་བོད་མི་རིགས་ཟེར་དེ་ཡག་ཅིག་དང་བོད་སྤྱི་པའི་གི་ཅིག་ག་རེ་ཞུ་དགོས་རེད། བདེ་དོན་ཟེར་ཡག་ཅིག་མི་ཚང་མའི་ཀླད་པའི་ནང་ལོགས་ལ་ཡ་དེ་ཁོ་ཅིག་གཟུགས་བརྙན་རུ་ཆགས་ཡོང་གི་ཡོད་རེད། ད་དེ་གལ་ཆེན་པོ་ཡིན་ས་རེད། ག་རེ་ཟེར་ན་དོན་དམ་ལ་ང་ཚོ་ཚང་མ་ལོ་ཅིག་ཆོས་ལུགས་ཅིག་ཆོས་བརྒྱུད་ཀྱི་དབྱེ་བ་ཕྱེ་ནའི་འདྲ། ཆོལ་ཁའི་དབྱེ་བ་ཕྱེ་ནའི་འདྲ། ང་ཚོ་བོད་མི་རིགས་ཅིག་ཡིན་པའི་ཆ་ནས་ད་ཚང་མ་ལོ་གཅིག་གྱུར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཚང་མ་མི་རིགས་ངོ་ར་ཚང་མ་ལོ་བོད་མི་རིགས་ཀྱི་ཨ་ནི་ཆ་ཤས་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ང་ཚོ་ཚང་མ་ཅིག་ཆོལ་ཁ་དང་ཆོས་ལུགས་ཀྱི་དབྱེ་བ་ཅིག་ཕྱོགས་རིས་མེད་པ་འཐེན་འཁྱེར་མེད་པ་བྱས་བྱས། ཨ་ནི་ག་རེ་ཞུ་དགོས་རེད། བོད་མི་རིགས་ཅིག་ཡིན་པའི་ག་རེ་ཞུ་དགོས་རེད། ད་ཅིག་དམ་ཚིག་དང་ད་ག་ནང་བཞིན་བརྩེ་དུང་དེ་མ་ཉམས་པ་བྱས་པ་ཡིན་ན། ཨ་ནི་གནས་ཚུལ་ག་འདྲ་བྱུང་བ་ཡིན་ན་ཡང་ང་ཚོས་གདོང་ལེན་བྱེད་ཐུབ་པ་ཅིག་དང་། ད་ག་ནང་བཞིན་གཡུལ་ལས་རྒྱལ་ཐུབ་པ་རེད་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་བྱས་ཙང་ཅིག་གཞིས་བཞུགས་རྒྱ་ཆེའི་མི་མང་ཚོ་དངོས་གནས་དྲང་གནས། ད་ང་བོད་ལ་བསྡད་དུས་ད་ང་ཚོ་ཚང་མ་གཅིག་པའི་བཟོ་བྱས་དམིགས་བསལ་གྱི་ཚོར་སྣང་རུ་གས་བྱུང་ཡོང་གི་མི་འདུག་སྟེ། ང་རྒྱ་གར་སླེབས་ཚར་དུས་ཙང་ནས་ཨ་ནི་གཞི་ནས་ཅིག་གཞིས་ལ་བཞུགས་པའི་ཅིག་རྒྱ་ཆེའི་མི་མང་དེ་ཚོ་དངོས་གནས་ལྷག་བསམ་རྣམ་དག་བཅོས་མ་མ་ཡིན་པ་སྙིང་སྟོབས་ཆེན་པོ། ད་ངོ་མཚར་བ་ཞེ་པོ་ཅིག་རེད་ཤག་དེ་རིང་ཡིན་པ་དེ་ཨ་ནི་གཞི་ནས་ར་སྤྲོད་རུ་བྱུང་སོང་། བྱས་ཙང་བོད་ལ་ཡང་ཡོད་པའི་ཅིག་རྒྱ་ཆེའི་མི་མང་ཚང་མ་ལོ་དངོས་གནས་དྲང་གནས་ཅིག་ཆོས་ལུགས་དང་ཆོལ་ཁ་དེ་འདྲས་ཀྱི་འཐེན་འཁྱེར་མེད་པ་བྱས་བྱས། ཨ་ནི་ཚང་མས་ཅིག་བོད་མི་རིགས་ཡིན་པ་གཅིག་པ་ཡིན་དུས་ཙང་ནས་ཕན་ཚུན་གཅིག་གིས་གཅིག་ལ་ཡང་རོགས་པ་བྱེད་ཡག་དང་། ཕན་ཚུན་གཅིག་གིས་གཅིག་ལ་ཡང་མཛའ་བརྩེའི་འབྲེལ་བ་བཙུགས་ཡག་དེ་ཚོ་གང་མིན་ཚད་པའི་ཡག་པོ་ཞེ་དྲག་བྱུང་ཤག་དེ་རིང་ཡིན་དུས་ཙང་འདི་གི་འདི་ལ་ཡང་ངས་ཁྱེད་རང་ཚང་མ་ལ་ཡང་བསྟོད་བསྔགས་ཞུ་ཡག་ཡིན། ཨ་ནི་དངོས་གནས་དྲང་གནས་ཅིག་བོད་པའི་མི་འཁྲུལ་མེད་དེ་བོད་ལ་ཡོད་བསྡད་པའི་ད་མི་དེ་ཚོ་ཡིན་པའི་ཚོར་སྣང་རུ་ཅིག་ཡོང་བསྡད་ཀྱི་འདུག་ང་ཚོ་ད་རྒྱ་གར་སླེབས་ཚར་ཙང་ཨ་ནི་ག་ལེ་ག་ལེ་ཨ་ནི་དེ་ག་རེ་ཞུ་དགོས་རེད། ད་ཅིག་མི་དེ་འགྱུར་བ་ཕྱིན་བྱས། ཨ་ནི་འདི་དེ་ག་རེ་ཞུ་དགོས་རེད། ད་ང་ཕྲན་བུ་ཅིག་བོད་ཀྱི་བཅོས་མ་མ་ཡིན་པའི་ཅིག་རང་གཤིས་དེ་ཚོ་རང་བཞིན་དེ་ཚོ་ཉམས་བྱས། ཨ་ནི་ཅིག་གཡོ་སྒྱུ་ཚ་རུ་འགྲོ་ཡ་ར་བོ། ཕྲག་དོག་ཆེ་རུ་འགྲོ་ཡ་ར་བོ། ད་དེ་འདྲའི་རྙོག་དྲ་མང་པོ་ཞིག་ད་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ ད་ཁྱེད་རང་ཚོ་ངོས་ནས་ཅིག་བོད་པའི་མི་ཁྲུས་མེད་ཟེར་ནའང་འདྲ་འདུག་བཅོས་མ་མ་ཡིན་པ་ཟེར་ནའང་འདྲ་འདུག་བཀྲུས་ནས་མ་བཏང་བ་ཟེར་ནའང་འདྲ་འདུག་ད་གང་ལྟར་དེ་ཁྱེད་རང་ཚོ་བོད་ལ་ཡོད་པའི་དེ་མི་དེ་ཚོ་རེད་ཤག་ཁྱེད་རང་ཚོའི་ཅིག་རང་བཞིན་དང་ཁྱེད་རང་ཚོའི་ཅིག་ལྷག་བསམ་སྙིང་སྟོབས་འདི་ག་དེ་ལ་ཡ་ང་ཙམ་དུ་མ་ཟད་པའི་ང་ཚོ་ཅིག་རྒྱ་གར་ལ་ཡོད་པའི་ཅིག་བོད་རིགས་ཚང་མས་བསྟོད་བསྔགས་དང་ཨ་ནི་རྗེས་སུ་ཡི་རང་ཞུ་གི་ཡོད་རེད། ད་དེ་ནས་ད་འདིའི་བར་ལ་ངས་ཅིག་རེ་བ་རུ་ཅིག་རེ་སྐུལ་རུ་གཅིག་ཞུ་ཡག་འདུག་ད་དེ་རེ་སྐུལ་རུ་ཁ་ཤས་རུ་ཞུ་ཡག་འདུག་ད་དོན་དག་དང་པོ་དེ། ད་དེང་སང་མ་གཞི་ནས་ད་སྔོན་མ་ནས་ཡོད་ད་ཡོད་ཀྱི་རེད་པ། ད་དེང་སང་གོ་ཡ་བྱས་པ་ཡིན་ན། ཨ་ནི་མཚམས་མཚམས་ང་ཚོ་ཅིག་བོད་རིགས་ནང་ཚོགས་འཁྲུག་པ་ཤོར། ཨ་ནི་ཅིག་ཕན་ཚུན་ཅིག་གསོད་རེས་བྱས། མི་གསོད་ཁྲག་སྦྱོར་བྱས་རུ། གསོད་རེས་བྱས་རུ་དེ་འདྲའི་གནས་ཚུལ་མང་པོ་ཡོང་གི་འདུག་དེ་འདྲ་ཅིག་གོ་སོང་། དཔེར་ན་ངའི་ཕ་ཡུལ་རུ་ཆ་བཞག་པ་ད་ངའི་ཕ་ཡུལ་དེ་ལུང་པ་ཁུག་ཀྱོག་ཅིག་རེད། ཅི་ཅི་ནས་ཀྱང་ཤིང་མར་བྱས། ཆུང་ཆུང་ཅིག་བྱས་ཙང་དེ་ངའི་ཕ་ཡུལ་ལུང་པ་ཆུང་ཆུང་དེའི་ནང་ལ་ད་དུད་ཚང་100་ཙམ་ཡོད་ཀྱི་རེད། མི་ཞེ་དྲག་ཡོད་མ་རེད། དེའི་ནང་ལོགས་ལ་ཨ་ནི་ལོ་2011་སོང་མ་ད་ན་ནིང་ལོ་ལ་ཡ་ཨ་ནི་མི་གསུམ་བཞི་བསད་ཚར། ད་འཁྲུག་པ་ཤོར། དེ་ཙམ་ཙམ་ཡང་ཁམས་པ་དེ་ཅིག་ཡང་འཁྲུག་པ་རྒྱག་དུས་སུ་དགའ་པོ་རེ་ཤོར། དེ་འདྲ་ཡིན་དུས་ཙང་ནས་ད་འཁྲུག་པ་ཤོར་ནས་མི་གསུམ་བཞི་བསད་ཚར་རེད། འཁྲུག་པ་ཤོར་ཡག་གི་རྒྱུ་མཚན་དེ་རྒྱུ་མཚན་ཆེན་པོ་ཅིག་འཁྲུག་པ་མི་ཤོར་ཀ་མེད་རྒྱུ་མཚན་ཆེན་པོ་ཅིག་ཡོད་ན་ད་འཁྲུག་པ་བརྒྱབ་ན་འགྲིག་གི་འདུག་བ་ད། ད་ཡིན་ནའི་དེ་འཁྲུག་པ་རྒྱག་ཡག་རྒྱུ་མཚན་དེ་འདྲ་ཆེན་པོ་དེ་ཡོད་མ་རེད་ད། ཏོག་ཙམ་ཅིག་སྐད་ཆ་བཤད་རེས་བྱེད་དུས་ཙང་ནས་ཨ་ནི་གི་ཏོག་ཙམ་རྣ་བ་མ་འགྲོ་རེ་དེ་འདྲ་བྱུང་དུས་ཙང་ནས་ཨ་ནི་ལམ་སང་གྲི་མགོ་འཕུར་བྱས་ཅིག་ཕ་རོགས་ས་འདྲ་ཅིག་ཁྱི་རེད་ཟེར་ནས་ཅིག་ད་ཅིག་ཡོང་རེད་པ་ད། དེ་འདྲ་ཡིན་དུས་ཙང་ད་དེ་ཚོ་ཡག་པོ་ཞིག་མི་འདུག་ང་ཚོ་ད་ཅིག་བོད་མི་རིགས་དང་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་མ་ཅིག་ཉམས་རྒུད་འགྲོ་ཡག་གི་དུས་ཚོད་ཅིག་སླེབས་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་ནང་ལ་བར་དུ་དེ་ལ་ཡ་ང་ཚོ་ནང་མི་ཕན་ཚུན་ཅིག་གསོད་རེས་བྱེད་ཡག་གི་དུས་ཚོད་དང་། འདི་འདྲའི་གི་གར་ཤོར་བ་ཅིག་གི་བྱ་བ་དེ་སྒྲུབ་ཡག་དེ་དུས་ཚོད་མ་རེད། ཅིག་དེ་འདྲ་ཡིན་དུས་ཙང་ནས། ཁྱེད་རང་ཚོ་ཅིག་འདིར་ཡོད་པ་ཚང་མ་ལོ་དེ་བོད་ལོག་འགྲོ་རེད། དེ་འདྲ་ཡིན་དུས་ཙང་དེ་འདྲས་ཁྱེད་རང་ཚོ་ད་གཞན་དག་གིས་བཤད་ཡག་ཟེར་གྱི་མི་འདུག་ངས་ག་རེ་ལབ་དགོས་འདུག་ཟེར་ན་ཨ་ནི་བོད་ལ་ཡོད་བོད་མི་ཚོ་ཚང་མ་ལ་ཕན་ཚུན་འཆམ་པོ་བྱེད། ཨ་ནི་ནང་ལོགས་ཅིག་ནང་ཕུ་ནུ་ཕན་ཚུན་འཁྲུག་པ་མ་རྒྱབ། གསོད་རེས་མ་བྱེད། ད་དཔེ་མེད་ཁོང་ཁྲོ་ཟ་ཆོག་འགྲམ་ལྕག་རེ་གཞུས་འགྲིག་གི་རེད་བ་ད། ཡིན་ནའི་ད་གྲི་མགོ་འཕུར་དགོས་ཟེར་གྱི་ཡོད་མ་རེད་བ། དེ་འདྲ་འདི་གསོད་རེས་མ་བྱེད། ཨ་ནི་གསོད་རེས་ལ་སོགས་པ་དེ་འདྲའི་བྱ་བྱུང་ན་ཅིག་ཁྱེད་རང་ཚོ་ཅིག་སྤྱི་ཚོགས་ནང་ལོགས་ནས་ཨ་ནི་ཅིག་བོད་རིགས་ཅིག་ཕན་ཚུན་ཅིག་འཁྲུག་འཛིང་བྱས་ནས་ཅིག་གསོད་རེས་བྱ་དེ་ཚོ་ལ་ཡང་ཏིས་ཅིག་ཁོ་གར་ཤོར་བ་ཅིག་ཡག་པོ་མ་ཡིན་པ་རེད་ཅིག་ཅིག་མཚམས་མཚམས་ང་ཚོ་ཅིག་ཡང་དཔེ་ཅིག་ལུགས་སྲོལ་རེད་ཅིག་ལ་ཡང་ཨ་ནི་ཅིག་གར་ཤོར་བ་ད། ཚུར་བརྙས་བཅོས་བཤད་ན་ཕར་ཅིག་ལན་མ་སྤྲད་ན་ཨ་ནི་ད་དེ་ཅིག་མི་ཐབས་སྡུག་རེད་ཅིག་མི་གར་ཤོར་བློ་ཁོག་མེད་མཁན་རེད་དེ་འདྲ་ཅིག་བརྩི་གི་འདུག་བ། མཚམས་མཚམས་སྤྱི་ཚོགས་ཀྱི་མར་ཅིག་སློབ་གསོ་རྒྱག་སྟངས་དེ་ལ་ཁྱད་པར་ཡོད་ས་རེད། སློབ་གསོ་རྒྱག་སྟངས་དེ་ཡག་པོ་མ་བྱུང་ཞིང་། ཨ་ནི་ཁོ་ཚོས་ཅིག་ངེས་ཅི་མི་ཅིག་དགྲ་ཤ་ལེན་དགོས་ཡ་རེད་ཅིག་དང་། མི་ཚོས་བརྙས་བཅོས་བཤད་བྱུང་ན་ཕར་དེ་ལ་ཡ་ཡ་ལན་དཔེ་ཆེ་ཐག་ཆོད་སྤྲད་དགོས་ཡ་རེད་དེ་འདྲ་ཅིག་སློབ་གསོ་བརྒྱབ་བཞག་ན། སང་ཉིན་མི་ཚོས་འདི་བྱས་ཡོང་གི་རེད་བ། བྱས་ཙང་ཁྱེད་རང་ཚོ་སློབ་གསོ་རྒྱག་སྟངས་དང་ཅིག་ལྟ་བ་འཁྱེར་ཕྱོགས་ལ་སྤྱི་ཚོགས་ནང་གི་སློབ་གསོ་རྒྱག་སྟངས་དང་ལྟ་བ་འཁྱེར་ཕྱོགས་ལ་ཁྱད་པར་ཡོང་བསྡད་ཀྱི་ཡོད་ས་རེད། ད་མདོར་ན་ཅིག་ཕུ་ནུ་ནང་འཛིང་མ་བྱེད། ང་ཚོ་ཅིག་བོད་རིགས་ཡིན་པ་གཅིག་པ་རེད། ལྷག་པར་དེ་ད་ལྟའི་དུས་ཚོད་འདི་ང་ཚོ་ཕན་ཚུན་ཅིག་དམ་ཚིག་མདུད་པ་གཅིག་སྒྲིལ་ཅིག་དམ་ཚིག་རྡོག་རྩ་གཅིག་སྒྲིལ་ཅིག་མཛའ་ཞིང་བརྩེ་བ་བྱེད་དགོས་ཡག་གི་དུས་ཚོད་ཅིག་རེད། ཕན་ཚུན་གཅིག་གཅིག་ལ་ཡང་གྲོགས་བྱེད་དགོས་ཡག་ཅིག་དུས་ཚོད་ཅིག་རེད་མ་གཏོགས་ཕན་ཚུན་གཅིག་གཅིག་ལ་གནོད་པ་སྐྱེལ། ཨ་ནི་འཁྲུག་པ་རྒྱག་རེས་བྱེད། མི་གསོད་རེས་བྱེད། དེ་འདྲའི་དུས་ཚོད་མ་རེད་པ། དེ་འདྲ་ཡིན་དུས་ཙང་ནས། ལྷག་པར་དུ་ཅིག་འཁྲུག་པ་ཤོར་ཡག་གི་རྒྱུ་རྐྱེན་དེ་དེ་འདྲའི་ཆེན་པོ་ཅིག་དང་རླབས་ཆེན་ཅིག་གང་ཡང་ཡོད་མ་རེད་ད། དེ་འདྲ་ཡིན་དུས་ཙང་དོན་དག་ཆུང་ཆུང་དོན་དག་ལ་ཡང་མི་བསད་རེས་བྱ་དེ་ཡག་པོ་ཡོད་མ་རེད། དེ་གཟི་བརྗིད་ཅིག་དང་དེ་དཔའ་བློ་ཁོག་ཡོད་པའི་མཚོན་བྱེད་རེད་དེ་ཕལ་ཆེར་མ་རེད། དེ་འདྲ་ཡིན་དུས་ད་དེ་ཅིག་ད་ག་རེ་ཟེར་བ་ད་ཅིག་གླེན་པ་ལྐུགས་པ་རུ་ཅིག་ལྐུགས་པའི་ག་རེ་ཟེར་ལྐུགས་པའི་སྙིང་སྟོབས་ཟེར་བ་ག་རེ་ཟེར། དཔའ་བློ་ཁོག་དེ་ནི་ལྐུགས་པའི་དཔའ་བློ་ཁོག་རུ་ཅིག་རེད། དེ་ཡིན་དུས་ཙང་ནས་དེ་འདྲས་མ་བྱས། ཁྱེད་རང་ཚོ་ལ་ཡང་ལན་དེ་རེ་འབུལ་རུ་ཞུ་ཡ་དང་པོ་དེ་དེ་ཡིན། ད་དེ་ནས་ད་དོན་དག་གཉིས་པ་ཟེར་བ་རེད། ད་དོན་དག་གཉིས་པ་རེད། ད་ང་ད་ཅི་གཉིས་པ་གསུམ་པ་ཟེར་མཁན་མི་འདུག་ད་ག་ད། ད་དོན་དག་འདི་དེའི་དེ་མཚམས་དེ་ད་ག་རེ་བཤད་འདུག་དེ། དེ་ནས་ད་སྔོན་མ་ཡིན་ན་ང་ཚོ་བོད་ལ། དཔེར་ན་ཅིག་འབྲས་གྲོ་ཞིབ་སོགས་ཚལ་སྔོ་ཚལ་སོགས་ཅིག་དཀོན་པོ་རེད་པ། དེ་ནས་ཡིན་དུས་ཙང་ན་ང་ཚོས་ཅིག་ཤ་དང་མར་དང་ཐུད་དང་ད་འདི་ཚོ་ཟས་ན་མ་གཏོགས་གཞན་དག་ཟ་རྒྱུ་ཞེ་དྲག་མེད། ད་བཅུད་ཆེ་བ་འདི་ཚོ་རེད། ད་ཡིན་ནའི་དེང་སང་དུས་ཚོད་ལ་ཡང་ང་ཚོ་ཡར་རྒྱས་ཕྱིན་བྱས་ད་ཚང་མས་ཅིག་ག་ཞོ་ཡི་སྔོ་ཚལ་ཟ་སོགས་ད་ད་ནང་བཞིན་འབྲས་གྲོ་ཞིབ་ཟ་སོགས་དེ་འདྲའི་གོ་སྐབས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ན་ཅིག་ད་སྔོན་མ་ནས་ད་ཅིག་དཔེར་ན། ག་རེ་ཞུ་དགོས་རེད། ད་ཅིག་སེམས། ད་རྒྱུ་མཚན་ཅིག་ག་རེ་ཟེར་ན། ང་ཚོ་ཚང་མ་ལོ་ན་བོད་ནང་པ་སངས་རྒྱས་པ་དེ་ཅིག་ཐེག་པ་ཆེན་པོ། ཐེག་པ་ཆེན་པོའི་གི་ཨ་ནི་པའི་ལམ་ལ་ཡང་ཞུགས་བྱས། བྱམས་པ་དང་སྙིང་རྗེ་ཅིག་ཉམས་ལེན་བྱས་ནས། ཨ་ནི་ཆོས་ནམ་ཞོགས་པ་ནས་ཅིག་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་སྨོན་ལམ་བྱེད་བསྡད་མཁན་ཅིག་རེད། དེ་ནས་དུས་ཙང་ནས་ང་ཚོའི་ཉིན་རེའི་འཚོ་བའི་ནང་ལོགས་ལ་ཡང་ད་དེ་འདྲས་ཀྱི་ཅིག་སེམས་ཅན་ལ་བརྩེ་བའི། སྙིང་བརྩེ་བའི་བློ་དང་སེམས་ཅན་གྱི་ད་ག་ཞོ་ཡི། བདེན་དོན་ལ་ཅིག་བསམ་བློ་ཅིག་དངོས་སུ་ཅིག་བསམ་བློ་ཅིག་མ་བཏང་ན་འགྲིག་གི་མེད་པ་ཡིན་པ་རེད། དེ་ནས་དུས་ད་སྔོན་མ་ཡིན་ན་ཅིག་སེམས་ཅན་འདྲ་དེ་འདྲ་སྒོ་ཟོག་སེམས་ཅན་དེ་འདྲ་དཔེར་ན་བགོ་བཤའ་འདྲ་བྱེད་ཡ་འདྲ་དེ་འདྲ་ཡོང་བསྡད་ཡོད་རེད། ད་ཡིན་ནའི་དེང་སང་གི་དུས་ཚོད་ལ་ཡ་སྔོན་མ་དེ་བ་རྩེད་མོ་རེད་ཤག་ད་ཆུང་ཆུང་རེད། ཉུང་ཉུང་རེད། ད་དེང་སང་དེ་工业化ཟེར་བ་རེད་པས། 工业化ཟེར་ཆགས་ཡོད་རེད་པ། ད་བའི་སེམས་ཅན་བསད་ཡ་རེད། 工业化རེད་ཆགས་བྱས། ཨ་ནི་བས་ཅིག་བཟོ་ལས་རང་ཆགས་འགྲོ་གི་ཡོད་རེད། ད་བས་ཅིག་སེམས་ཅན་གཅིག་གཉིས་སྐད་ཆ་མ་རེད། སེམས་ཅན་བས་ག་རེ་ཞུ་བས་ད་ཅིག་ཁྲི་ཕྲག་མང་པོ་ཨ་ནི་ས་ཡ་མང་པོ་ད་དེ་འདྲ་ཅིག་བས་བསད་ཅིག་བཤས་རའི་ནང་ལོགས་ལ་ཡ་བས་ཉི་མ་རེ་རེ་བཞིན་དུ་བས་གསོད་གཏུབ་བྱས་ཏེ་ཨ་དེ་འདྲ་ཅིག་དུས་ཚོད་ཅིག་ལ་སླེབས་ཡོད་རེད། དེ་ནས་དུས་སྔོན་མ་ང་ཚོ་ཅིག་དཔེར་ན་ཅིག་ད་འབྲོག་པ་རུ་ཅིག་ཡིན་ན་ཅིག་བགོ་བཤའ་རུ་ཅིག་སེམས་ཅན་གཅིག་གཉིས་བསད་ནས་དཔེ་ཧ་ལས་ལས་རེ་བྱེད་ཀྱི་རེད་པ། ད་དེ་ལས་ཅིག་ང་ཚོ་མ་ཎི་རེ་འདོན་ཅིག་བྱེད་ཀྱི་རེད། ད་དེང་སང་དེ་ལས་ལྷག་ད་ཅིག་ག་རེ་ཞུ་ཉི་མ་མང་པོ་ཉི་མ་གཅིག་ལ་ཡ་ཅིག་སེམས་ཅན་ཁྲི་ཕྲག་མང་པོས་ཅིག་སྲོག་བཅད་ཡ་རུ་དེ་འདྲས་ཀྱི་ད་གང་ལྟར་ཅིག་སེམས་ཅན་བཤས་ཚོང་བྱེད་ཡ་དེ་工业化རུ་ཆགས་འགྲོ་གི་ཡོད་རེད། དེ་འདྲས་ཀྱི་དུས་ཚོད་ལ་ཡང་ང་ཚོས་ཡང་ཅིག་བསམ་བློ་ནན་ཏན་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཡང་ཁ་ཤས་ཀྱིས་ད་ག་རེ་ཞུ་བ་ཅིག་དངུལ་སྒོར་མོ་རུ་ཡོང་ཡ་ཆེད་དེ་འདྲས་ཀྱི་ཆེད་དུ་ཨ་ནི་ད་ང་ཚོ་ཅིག་ལྷག་པར་དུ་དེང་སང་ཅིག་འབྲོག་པ་དེ་ཚོ་ཅིག་གནས་སྤོས་རུ་དེ་འདྲ་བྱེད་དུས་ཙང་ཨ་ནི་འབྲོག་པའི་སྒོ་ཟོག་སེམས་ཅན་དེ་ཚོ་ད་དཔེ་ག་རེ་བྱས་བཙོང་བྱས་ཨ་ནི་ཅིག་དེ་ཚོ་ཅིག་བཤས་ཚོང་བྱས་རུ་དེ་འདྲས་ཀྱི་གནས་ཚུལ་ཡོང་བསྡད་ཀྱི་ཡོད་ས་རེད། དེ་གི་དེ་ལས་ཅིག་ང་ཚོ་ཅིག་བསམ་བློ་བཏང་དགོས་ཡ་ཞིག་ངས་དམིགས་བསལ་ད་འདི་འདྲས་བྱེད་འདི་འདྲས་མ་བྱེད་ཟེར་ག་ལ་ཟེར་གི་མི་འདུག་དེ་ཡིན་པ་ཡིན་ནའི་ང་ཚོ་ཅིག་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ག་རེ་ཟེར་ན། ང་ཚོ་ཅིག་ཐེག་པ་ཆེན་པོ་ཡིན་ཟེར་གྱི་ཡོད་རེད། སེམས་ཅན་ཐམས་ཅད་བདེ་བ་བྱུང་ན་བསམ། བདེ་བ་བྱུང་ན་བསམ་བསམ་པ་ཐ་ན་སྨོན་ལམ་ཡང་རྒྱག་བསྡད་ཡོད་རེད། སྡུག་བསྔལ་དང་བྲལ་ན་བསམ་པ་རེད་པ་དེ་འདྲའི་གི་སྨོན་ལམ་རྒྱག་བསྡད་ཡོད་རེད། ད་ཡིན་ནའི་སེམས་ཅན་དངོས་སུ་ལས་ཀ་བྱེད་དུས་སེམས་ཅན་སྡུག་ལ་སྦྱར། ཨ་ནི་སེམས་ཅན་ལ་ཡང་སྡུག་བསྔལ་སྤྲད་མནར་གཅོད་བཏང་དེ་འདྲ་བྱས་པ་ཡིན་ན། ང་ཚོས་ཅིག་ཁ་ནས་བཤད་ཡ་དེ་དང་ལག་ལེན་བསྟར་ཡ་དེ་མཐུན་གྱི་མི་འདུག་ག་དེ་ནས་ཡིན་དུས་ཙང་ངས་ཚང་མ་ལོ་ཅིག་ག་རེ་ཞུ་ཡ་ཅིག་དམར་པ་བཀའ་བཀྱོན་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ཅིག་བསམ་བློ་བཏང་བྱས། མི་ཚང་མ་ལོ་ལ་ཡང་ང་ཚོ་ཅིག་ཏོག་ཙམ་ཅིག་བཟང་ངན་དབྱེ་འབྱེད་བྱེད་ཡག་ནུས་པ་རབ་ཅིག་ང་ཚོར་ཡང་ཡོད་རེད་པ། ཀླད་པ་ལ། དེ་བེད་སྤྱོད་བཏང་ནས་ད་དེ་གི་བཞག་བསྡད་ན་ཆོག་ཡོད་མ་རེད་པ། དེ་བེད་སྤྱོད་བཏང་བྱས། ཨ་ནི་དངོས་གནས་དྲང་གནས་ཅིག་སེམས་ཅན་ལ་གནོད་པ་ག་རེ་རེད་འདུག་བ། སེམས་ཅན་ལ་ཕན་པ་ག་རེ་རེད་འདུག་བ། ད་དེ་ཡུལ་དུས་གནས་སྐབས་དང་བསྟུན་བྱས་ང་ཚོ་ཅིག་ལག་ལེན་བསྟར་དགོས་པ་དེ་གལ་ཆེན་པོ་རེད་མ་གཏོགས། ད་ཨོཾ་མ་ཎི་པདྨེ་ཧཱུྃ་སེམས་ཅན་ཐམས་ཅད་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཅེས་ཁུག་ཀྱོག་དེ་བསྡད་ནས་ཨ་ནི། ག་ཤོ་ཕ་གིའི་ཅིག་སེམས་ཅན་མང་པོ་ཅིག་སྡུག་བསྔལ་མནར་གཅོད་མྱངས་བསྡད་པ་དེ་ལ་ཡང་ང་ཚོས་ཐོ་མ་བཏང་ཅིག་བཞག་བཞག་ན། དེ་ཏོག་ཙམ་འགྲིག་གི་མེད་པའི་བཟོ་ཞིག་འདུག་དེ་འདྲ་ཡིན་དུས་ཙང་ནས་དེ་ཅིག་བསམ་བཏང་དགོས་པ་དེ་གལ་ཆེན་པོ་ཞིག་རེད་ཤག་ད་ང་སྐད་ཆེ་བཤད་འགྲོ་འདུག་བ། ད་དེ་ནས་ད་དོན་དག་གསུམ་པ་རེད་ཟེར་མ་འདྲ་ད། ཨོ་ཧོ། དོན་དག་གསུམ་པ་དེ་ད་ཅིག་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཅིག་བཤད་དགོས་མེད་འགྲོ། བོད་ཀྱི་ཁོར་ཡུག་འདི། ད་ཅིག་ཅིག་ཁོར་ཡུག་སྐོར་ཞེ་དྲག་ཅིག་ང་ཚོ་དུས་རྒྱུན་དེ་དོ་སྣང་ཟེར་མཁན་ཡོད་མ་རེད་པ་ད། ང་བོད་བསྡད་དུས་ཙང་ནས་ཅིག་བཤད་དོ་སྣང་ཟེར་མཁན་ཡོད་མ་རེད། ཡིན་ན་ཡང་ང་ཚོ་ཅིག་སྲོལ་རྒྱུན་གྱི་ང་ཚོ་ལྟ་སྟངས་ཡག་པོ་ཅིག་ཡོད་རེད། གོམས་གཤིས་ཡག་པོ་ཅིག་ག་རེ་རེད་ཟེར་ན། ད་དཔེར་ན་ཅིག་རི་རྫིག་པོ་རེ་ཅིག་རི་གངས་རི་རེ་ཅིག་མཐོ་པོ་རེ་ཅིག་ཡོད་ན་ད་དེ་ཅིག་ལྷ་དེ་ལ་ཅིག་ལྷ་ཅིག་གནས་བསྡད་ཡོད་རེད་ཟེར་རེད་པ། ཨ་ནི་ཅིག་ཆུ་དྭངས་ཤིང་གཙང་བ་རེ་ཅིག་ཡོད་ན་ད་དེ་ལ་ཅིག་གནས་བསྡད་ཡོད་རེད་ཟེར་རེད་པ། ཨ་ནི་ད་ནི་དཔེར་ན་ཅིག་ཐ་ན་ང་ཚོ་ཅིག་ག་རེ་ཟེར་ཐག་པ་ནང་ལོགས་ལ་ཡ་ཨ་ནི་ཅིག་རྫས་འདྲ་མི་འདྲ་ཅིག་ཕྱིན་པ་ཡིན་ན་ཡང་དེ་ཅིག་ཞོག་གཏུབ་ཕྱིན་ལྷ་ཕོག་ཐུག་ཕོག་ཐུག་འགྲོ་རེད་ཟེར་བ་ད་དེ་འདྲས་ཀྱི། ད་གང་ལྟར་ཅིག་སྲོལ་རྒྱུན་གྱི་ཅིག་ག་རེ་ཟེར་ཅིག་འདུ་ཤེས་རེད་པ་དེ་དོན་ལ་ཅིག་ཁོར་ཡུག་སྲུང་སྐྱོབ་ཕན་ཐོགས་ཞེ་དྲག་ཡོང་བསྡད་ཀྱི་ཡོད་ས་རེད། ད་དེང་སང་དུས་ཚོད་ལ་ཨ་ནི་པའི་སྲོལ་རྒྱུན་དེ་ཚོ་རྨོངས་དད་རེད། ད་དེ་ཚོ་ཆོ་ཡོད་མ་རེད། འདི་འདྲ་ཡིན་དུས་ཙང་ན་ད་ཅིག་བྱ་དེ་སོགས་ཕག་པ་སོགས་ད་བྱས་ཙང་ སྲོལ་རྒྱུན་དེ་ཡང་པའི་རྨོངས་དད་རེད་ཟེར་པའི་གཡུག་བཞག་རང་མི་འདུག་ད། དེ་ལ་ཡང་ཅིག་ཕན་ཐོགས་ཅིག་ཡོད་པ་ཡིན་པ་རེད། ད་གང་ལྟར་ཡང་ངས་ཟེར་ཡོད་དེ། མདོར་ན་ཅིག་བོད་འདི། ད་བོད་ཀྱི་ད་གངས་རི་ཟེར་ནའི་འདྲ་འདུག་བོད་ཀྱི་འཁྱགས་རོམ་དེ་ཚོ་ལ་བརྟེན་བྱས། ད་ཨེ་ཤ་ཡའི་ནང་གི་ཡུལ་གྲུ་མང་པོ་ཅིག་གི་ད་ཅིག་འགྲོ་བ་སེམས་ཅན་མང་པོ་ཅིག་གི་ད་ལོངས་སྤྱོད་ཡག་གི་ཅིག་འཐུང་ཆུ། ད་ཅིག་བརྒྱ་ཆ་མང་བ་ཅིག་ད་བོད་ནས་མར་བྱུང་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ནས་ད་བོད་ཀྱི་ཅིག་ཁོར་ཡུག་དེ་སྤྱིར་འཛམ་བུ་གླིང་ཡང་སྒོས་སུ་ཅིག་ཨེ་ཤ་ཡའི་གི་ད་ཅིག་ཚེ་སྲོག་གི་འབྱུང་གནས་འདྲ་པོ་ཅིག་དང་། འཚོ་གནས་ཀྱི་གཞི་རྟེན་འདྲ་པོ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ང་ཚོ་ཅིག་བོད་ལ་ཡོད་པའི་བོད་མི་ཚོས་རང་རང་གི་ཅིག་ཁོར་ཡུག་སྲུང་སྐྱོབ་བྱས། རང་རང་གི་ས་ཆ་ལ་གཙང་སྦྲ་བྱས། རང་རང་གི་ས་ཆ་ལ་ཡ་ཨ་ནི་ཅིག་རི་དྭགས་སྲུང་སྐྱོབ་བྱས། རང་རང་གི་ས་ཆ་ལ་ཡ་དེ་ནས་ག་རེ་ཞུ་བ་ཅིག་ཆུ་བོ་ལ་འབག་བཙོག་མི་འགྲོ་བ། ད་ག་ནང་བཞིན་ཅིག་ག་རེ་ཞུ་བ་ཅིག་རླུང་ཁམས་ལ་འབག་བཙོག་མི་འགྲོ་བ་དེ་འདྲ་བྱས་པ་ཡིན་ན། དེ་ལ་བརྟེན་ནས་ཨ་ནི་ཅིག་ཨེ་ཤ་ཡའི་རྒྱུད་ལ་ཡོད་པའི་ཅིག་མི་སེམས་ཅན་ད་ས་ཡ་དུང་ཕྱུར་མང་པོ་ལ་ཕན་ཐོགས་ཡོང་བསྡད་ཀྱི་ཡོད་པ་ཅིག་དང་། ང་རང་ཚོའི་གི་བོད་གངས་ཅན་ལྗོངས་ཀྱི་མི་རབས་རྗེས་མ་ཚོ་ལ་ཡིན་པ་ཡིན་ན་ཡང་བདེ་སྐྱིད་དང་ལྡན་པ་དང་གཙང་སྦྲ་ལྡན་པ། ད་ག་ནང་བཞིན་ཨ་ནི་འཕྲོད་བསྟེན་ལྡན་པའི་ག་རེ་ཞུ་བ་ཅིག་ཁོར་ཡུག་བཟང་པོ་ཅིག་བསྐྲུན་ཐུབ་ཀྱི་རེད་བསམ་གྱི་འདུག་དེ་ནས་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་ཡ་ཅིག་དོ་སྣང་བྱས་བྱས། ལྷག་པར་དུ་གཞོན་ནུ་དེ་ཚོའི་ངོས་ནས་ཅིག་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡ་མང་ཙམ་ཅིག་སློབ་སྦྱོང་རུ་བྱས་བྱས། དེ་འདྲའི་ཐོག་ནས་ད་ག་རེ་ཞུ་བ་ཅིག་ཕྲན་བུ་ཕྲན་བུ་ཅིག་སྲུང་སྐྱོབ་བྱས་ཡ་ར་དེ་འདྲས་བྱས་ཐུབ་པ་བྱུང་བ་ཡིན་པ་ཡིན་ན། དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་དེའི་ནང་ནས་སྣོན་པ་རྒྱག་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་ན། ད་སྔོན་མ་ཡིན་ན་ང་ཚོ་ཅིག་ཡང་བོད་ལ་ཡང་ཅིག་ག་རེ་ཞུ་བ། ང་བོད་ལ་དུས་ཚོད་ཞེ་དྲག་རང་དེ་འདྲས་མེད་དེ། ཡིན་ན་ད་ང་བོད་ནས་ཚུར་སླེབས་ཚར་དུས་དེ་ཤུགས་ཆེ་རུ་ཕྱིན་མེད་པ་འདྲ། ཨ་ནི་ཅིག་སྟག་རྒྱན་ཟེར་གོན་ཡག་རོ། གཟིག་རྒྱན་གོན་ཡག་རོ། བསམ་རྒྱན་གོན་ཡག་རོ། ད་དེ་གི་དེ་ཅིག་ག་རེ་ཞུ་བ་དེ་དར་སོ་རུ་བྱུང་བ་རེད། ཨ་ནི་དང་པོ་ཏོག་ཙམ་ཅིག་མ་གཏོགས་ཡོད་མ། ད་ངས་ཤེས་མ་ལེ། དང་པོ་ཏོག་ཙམ་མ་གཏོགས་དེ་ཀོ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས། ཨ་ནི་གང་འཚམ་སོང་དུས་ཙང་ད་འགྲན་བསྡུར་རུ་ཆགས་ཡོད་རོ། ཁོས་དེ་བསམ་རྒྱན་འདི་ག་ཚོད་ཐོག་གང་བརྒྱབ་འདུག་ངས་ཐོག་དོ་རྒྱག་གི་ཡིན་ཟེར་རོ། ད་དེ་འདྲ་ཡོང་དེ་ཡོད་རོ། ད་འགྲན་བསྡུར་སོར་ཅིག་ད་དེ་ཕྱོགས་གཅིག་ནས་ད་ང་ཚོས་ཕྱོགས་གཅིག་ནས་རྫིག་པོ་བྱེད་ཡག་དེ་དྲན་གྱི་ཡོད་རེད། དེ་ནས་ཕྱོགས་གཅིག་ནས་ད་དེ་ཚོ་ག་འདྲས་སེ་བྱུང་བ་རེད། ད་འདི་གི་དེ་ཅིག་སེམས་ཅན་དེ་ཚོ་བསད། དེ་ཚོའི་པགས་པ་བཤུས། དེ་ལ་བརྟེན་ནས་བྱུང་བ་རེད་བ། ང་ཚོ་རྫིག་པོ་བྱེད་སྟངས་དེ་ཏོག་ཙམ་ག་རེ་འགྲིག་མི་འདུག་བ། རྫིག་པོ་ཡོང་ད་ཡོང་གི་ཡོད་རེད། དེ་ཡིན་ནའི་རྫིག་པོ་དེ་ཅིག་ཡ་ང་བའི་རྫིག་པོ་རེ་ཅིག་རེད་འདུག་བ། སྙིང་རྗེ་དགོས་ཡག་གི་རྫིག་པོ་རེ་ཅིག་དེ་ནས་དུས་ཙང་ང་ཚོ་ཅིག་རྫིག་པོ་བྱེད་སྟངས་དེ་ལས་ཁོ་བྱེད་ལུགས་ཡོད་རེད། ཡིན་གཅིག་མིན་གཅིག་དེ་འདྲས་ཅིག་ཡ་ང་དགོས་པ། ད་ནང་བཞིན་ཅིག་ག་རེ་ཞུ་བློ་ཕམ་དགོས་པའི་རྫིག་པོ་དེ་འདྲ་བྱས་ནས། དོན་དམ་པ་ལ་རྫིག་པོ་ཆགས་ཀྱི་མ་རེད། དེ་ནས་དེའི་རྒྱུ་མཚན་ལ་བརྟེན་ད་སྔོན་མ་ནས་ཀྱི་སྐུ་མདུན་བཀའ་སློབ་གནང་ཡོད་རེད། ད་ཡིན་ནའི་ཉེ་ཆར་ཅིག་དེ་ནས་ཡིན་དུས་ཙང་ང་ཚོ་ཅིག་གཟབ་གཟབ་བྱེད་དགོས་རེད། གལ་ཆེན་པོ་ཞེ་དྲག་རེད་ཤག་དཔེར་ན་ད་རྒྱ་གར་ནང་ལོགས་ལ་ཡ་མཚམས་མཚམས་ཅིག་གཅན་གཟན་པགས་པ་དེ་ཚོའི་སྐོར་ལ་ཡ་ཨ་ནི་ད་ཅིག་རྩད་གཅོད་རུ་དེ་འདྲ་ཐོན་དུས་ཙང་ནས་མང་ཆེ་དེ་ཚོང་པ་དེ་ཚོ་ཅིག་བོད་པ་འབྲེལ་བ་ཡོད་བསྡད་པ་དེ་འདྲ་ཐོན་ཡོང་འདུག་བ། དེ་ཐོན་ཡོང་དུས་ད་ང་ཚང་མ་གི་ད་ངོ་ཚ་ཡོང་གི་རེད་ད། ད་ཁོ་བོད་པ་མིན་ཅིག་ག་རེ་པགས་པ་ར་ནི་བཤུ་ཡ་མེད། བོད་པ་མིན་པ་ར་དེ་བཟོ་ཡ་མེད། ད་དེ་ཐབས་ཤེས་ཡོད་མ་རེད་ད། ཨ་ནི་ད་ནང་བཞིན་དེང་སང་ཁོར་ཡུག་གི་ཐོག་ལ་ཡ་སྐད་ཆ་ཅིག་བཤད་དུས་ཙང་ནས་བོད་ལ་ཡ་ཅིག་ཤ་བ་དེ་འདྲ་མང་པོ་ཡོད་ས་རེད། ཤ་བའི་རིགས་བཞི་ཙམ་ཡོད་རེད་ཟེར་འདུག་ཤ་བ། ཤ་བའི་རིགས་བཞི་ཙམ་ཡོད་རེད། དེ་ནས་དུས་ཙང་དེ་ཚོའི་ཅིག་རྭ་ཅོ་དང་། ད་ཅིག་མང་པོ་ཅིག་གི་དོན་དག་ལ་ཡ་ནི་ཤ་བ་མང་པོ་ཅིག་བསད་བཞག་ཡོད་རེད། ཤ་བའི་དེའི་གྲངས་དེ་ཉུང་རུ་འགྲོ་གི་ཡོད་རེད། ཁོར་ཡུག་སྲུང་སྐྱོབ་ཚོགས་པ་དེ་འདྲས་ཀྱིས་ང་ལ་འབོད་སྐུལ་བྱས་བྱས་ནས་ཡོང་བསྡད་ཀྱི་འདུག་བྱས་ཙང་ཅིག་ཤ་བ་བསད་ཡག་སོགས་འདི་ཚོའི་ཐོག་ལ་ཡིན་པ་ནས་དམིགས་བསལ་གྱི་ཚང་མའི་ངོས་ནས་ཨ་ནི་ད་ག་རེ་ཞུ་ཅིག་ཕན་ཚུན་གཅིག་གིས་གཅིག་ལ་ལབ་བྱས་ཅིག་ཤ་བ་སྲུང་སྐྱོབ་བྱེད་ཡག་དེ་གལ་ཆེན་པོ་ཡིན་པ་འདྲ་ཅིག་དེ་འདྲ་ཅིག་ཡིན་པ་འདྲ། དེ་ནས་དུས་ཙང་དེ་དེ་ད་མདོར་ན་ཅིག་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བ་ཡོད་པ། དེ་གི་ཐོག་ལ་ཡིན་ན་ཡང་ཅིག་དོ་སྣང་གནང་དགོས་ཡག་ཅིག་གལ་ཆེན་པོ་ཡིན་ས་རེད། ད་དེ་ནས་ག་རེ་ཞུ་རེད་ད། ད་སྐད་ཆ་མང་པོ་བཤད་ན། ད་དེ་ནས་ད་དེང་སང་ཡང་བོད་ལ་ག་རེ་ཞུ་རེད། ད་ཅིག་མི་ཚང་མ་ལ་ཅིག་ག་རེ་ཞུ་རེད། ག་ལ་གང་འཚམ་ཅིག་ཤེས་ཡོན་པ་མང་རུ་ཕྱིན། ཡང་ད་ནང་བཞིན་ཅིག་ཡང་ཤེས་ཡོན་པ་དེ་ཚོས་ཅིག་མི་མང་ལ་ཡང་ཅིག་ག་རེ་ཞུ་རེད། ད་སློབ་གསོ་རྒྱབ་བྱས་ག་རེ་ཞུ་ཅིག་ཤེས་ཡོན་དོ་སྣང་བྱེད་དགོས་པ་དང་། ཡང་ད་ནང་བཞིན་སྔོན་མ་ང་རང་ཚོས་ཅིག་ཡིན་ཤག་ཤག་བྱས་བསྡད་རུ་ཅིག་དད་པ་བྱས་བྱས། ད་ཡིན་ཤག་ཤག་བྱས་བསྡད་རུ་དད་པ་བྱས་ནས་ཡིད་ཆེས་བྱས་ནས་ཡིན་ཤག་ཤག་བྱས་བསྡད་ཡ་དེ་ཚོ་མི་འགྲིག་པ། ད་ཅིག་བརྟག་དཔྱད་གཏོང་དགོས་ཡ་རུ་དང་། ཡང་ད་ནང་བཞིན་ཅིག་ག་རེ་ཞུ་ཅིག་དཔྱད་པ་བྱེད་དགོས་ཡ་དེ་ཚོ་གལ་ཆེན་པོ་ཡིན་པ་ཅིག་བཤད་ཡོང་དུས་ཙང་ནས། ད་དེ་ཕྱོགས་གཅིག་ནས་ཡག་པོ་ཞེ་པོ་ཅིག་རེད་ཤག་ད་ཡིན་ནའི་ཕྱོགས་གཅིག་ནས་ཡང་འདི་མཚམས་མཚམས་ག་རེ་ཞུ་ཅིག་དཔྱད་པ་རུ་བྱེད་ཐག་ཆོད་བྱས། བརྟག་དཔྱད་བཏང་བྱེད་ཐག་ཆོད་ན་ཅིག་དེ་འདྲ་བྱས། ཨ་ནི་བའི་ག་རེ་ཞུ་ད་ཅིག་ སྔོན་མ་ལུགས་སྲོལ་དེ་ཚོ་རྙིང་པ་དེ་ཚོ་ཀླད་པ་མཁྲེགས་པོ་དེ་ཚོ་འགྲིག་གི་མི་འདུག་ཟེར། ད་དཔེ་བཟོ་བཅོས་རྒྱག་དགོས་འདུག་ཟེར་ཅིག་ཟེར་ཡོང་དུས་ཙང་ནས་དེ་ཅིག་གཟབ་གཟབ་བྱེད་དགོས་ཡ་ཅིག་ཡིན་པ་རེད། སྔོན་མ་གི་ཅིག་ལམ་ལུགས་སྲོལ་ཚང་མ་ལོག་ལག་ལེན་བསྟར་དགོས་རེད་ཟེར་ན་དཀའ་ལས་ཁག་པོ་ཞིག་རེད། ཁོ་དུས་ཚོད་ཀྱི་འགྱུར་བ་གཏང་དགོས་ཡ་ཅིག་དང་དུས་ཚོད་ཀྱི་འགྱུར་དགོས་ཡ་ཅིག་རེད། སྔོན་མ་ལམ་ལུགས་སྲོལ་དེ་ཚོ་མིས་བཟོས་བཞག་པ་རེད། དེ་རིང་དུས་སང་དེ་མིས་བཟོས་བཞག་པ་དེ་མིས་འགྱུར་བ་བཏང་ཆོག་གི་རེད། དེ་ཡིན་པ་ཡིན་ན་ཡང་ང་ཚོས་ཅིག་ལོ་ངོ་སྟོང་ཕྲག་མང་པོའི་རིང་ལ་ཡང་ཡོད་བསྡད་པའི་ཅིག་བོད་ཀྱི་ལྟ་བ་དང་གོམས་སྲོལ་དེ་ཚོ་གང་ལྟར་ཅིག་ལོ་ངོ་སྟོང་ཕྲག་མང་པོའི་རིང་ལ་ཉམས་མྱོང་བསགས། ལོ་ངོ་སྟོང་ཕྲག་མང་པོའི་རིང་ལ་ཡང་རྒྱུན་འཛིན་བྱས་བཞག་པ་ཅིག་ཡིན་དུས་ཙང་ནས་དེ་དེ་ག་ཟེ་ཅིག་ག་རེ་ཞུ་བས་ཅིག་གཡུག་ཆོག་ཆོག་རུ་ཅིག་དང་འདོར་ཆོག་ཆོག་རུ་ཅིག་མིན་པ་ཡིན་པ་རེད། ང་ཚོ་བསམ་བློ་བཟང་པོ་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ཡིན་ན་ཡང་ཅིག་ཀླད་པ་རྙིང་པ་ལྟ་བ་མཁྲེགས་པོ་ད་ནང་བཞིན་ཅིག་ག་རེ་ཞུ་བས་ད་ཅིག་མཐའ་གཅིག་འཛིན་བློ་དེ་འདྲ་བྱས་པ་ཡིན་ན་ཡག་པོ་ཞིག་ཡོད་མ་རེད། དེ་འདོར་དགོས་ཡ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས་ངས་ཟེར་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ང་ཚོ་ལོ་ངོ་སྟོང་ཕྲག་མང་པོའི་རིང་ལ་ཡ་ཕ་མེས་ནས་ཕ་མེས་ནས་མར་བརྒྱུད་བསྡད་པའི་ཅིག་ག་རེ་ཞུ་བས་ཅིག་སྲོལ་རྒྱུན་གྱི་སློབ་གསོ་ཟེར་ནའི་འདྲ་འདུག་སྲོལ་རྒྱུན་གྱི་ཤེས་ཡོན་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་མེད་པ་ཡིན་ན་ང་ཚོ་བོད་མི་ཁོག་པ་སྟོང་པ་ཆགས་རེད། ཕྱི་བོད་མིའི་གཟུགས་ཡིན་པ་ལ་ཅིག་ནང་ལ་ཡང་སྟོང་པ་ཆགས་བསྡད་ཡ་ཅིག་དེ་ཡོད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ང་ཚོ་ཅིག་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་མིག་གཉིས་པོ་དང་གཅིག་པ་རེད། ང་ཚོའི་ཅིག་མ་འོངས་པའི་མདུན་ལམ། མི་རིགས་ཀྱི་མདུན་ལམ། ད་ནང་བཞིན་ཅིག་ག་རེ་ཞུ་བས་ཅིག་མི་རིགས་ཀྱི་མདུན་ལམ་འཚོལ་ཡག་དང་། ད་ནང་བཞིན་རང་གི་ཅིག་མ་འོངས་པའི་མི་ཚེ་དོན་དང་ལྡན་པ་ཡོང་མི་ཡོང་ཟེར་མདུན་ལམ་འཚོལ་ཡག་གི་མིག་འདི་ང་ཚོ་ཅིག་སྲོལ་རྒྱུན་གྱི་ཕ་མེས་ཚོས་མར་སྤྲད་བཞག་པའི་གི་ཤེས་རབ་ཀྱི་མིག་འདི་ཉིད་ཆགས་བསྡད་ཡོད་རེད། འདི་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་མ་གཏོགས་ཡང་དེང་དུས་ཀྱི་ཅིག་ཚན་རིག་དང་དེང་དུས་ཀྱི་ཤེས་ཡོན་དང་དེ་ཚོ་དེ་ག་དེ་གཅིག་པུས་ང་ཚོ་ཅིག་ག་རེ་ཞུ་བོད་མི་རིགས་སྲུང་སྐྱོབ་བྱེད་ཐུབ་ཡ་དང་བོད་ག་རེ་ཞུ་ཅིག་ཆོས་དང་རིག་གཞུང་མར་རྒྱུན་འཛིན་བྱེད་ཐུབ་ཡ་དཀའ་ལས་ཁག་པོ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་ཐོག་ནས་ཡང་ཅིག་དགོངས་པ་བཞེས་དགོས་དེ་ད་གལ་ཆེན་པོ་ཞིག་རེད་ཤག་ལྷག་པར་དུ་དཔེར་ན་ཆོས་ལུགས་ལ་མཚོན་པ་ཡིན་ན་ཆོས་བརྒྱུད་མཚོན་པ་ཡིན་ན། ད་དེང་སང་ད་དོན་དག་རྡོག་རྡོག་དེ་ཆོས་ཟེར་ཡ་དེ་ག་འདྲ་ཞིག་རེད་ཟེར་ན། ཆོས་ལུགས། ད་དེ་སེམས་ལ་ཞི་བདེ་ཡོང་ཡ། སེམས་ལ་བདེ་སྐྱིད་ཡོང་ཡ། ད་ནང་བཞིན་ང་རང་ཚོ་མི་དང་མི་ཕན་ཚུན་ཅིག་འཆམ་མཐུན་ཡོང་ཡ། འགྲོ་བ་ནང་ཕན་ཚུན་གཅིག་གི་ག་རེ་ཞུ་ད་ཅིག་ཞི་བདེ་འཁོད་མཉམ་ཡོང་ཡ། དེ་འདྲའི་ཆེད་དུ་ཆོས་བྱེད་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་ཆོས་བྱེད་མཁན་ཚོས་ད་མི་སྐྱ་དེ་ཚོ་ཏིག་ཙམ་བཟང་རེད། ད་ཏིག་ད་ང་ཚོ་ཆོས་བྱེད་མཁན་ཚོ་ཏིག་ཙམ་ཞི་བདེ་འཁོད་མཉམ་འགྲོ་རྒྱུ་བཞག་ནས་མཚམས་མཚམས་དཔེ་ག་རེ་ཞུ་ཅིག་ཞེན་ཁོག་ཚ་རུ་ཕྱིན། ད་ནས་ཕྱོགས་ཞེན་ཆེ་རུ་ཕྱིན། ད་ནང་བཞིན་ག་རེ་ཞུ་ད་འཐབ་རྩོད་ཀྱི་བློ་དཔེ་ཡར་རྒྱས་ཕྱིན་ཅིག་དེ་འདྲ་ཡོང་བསྡད་འདུག་བ། ད་དེ་ཆོས་ཉམས་ལེན་བྱ་ཡ་དེ་ག་རེ་ཞུ་ད་ཅིག་ང་ཚོའི་དགོས་པ་དེ་མ་ཚང་བའི་བཟོ་འདྲ་ཅིག་དེ་དེར་ཆོག་ཡོད་མ་རེད། ང་ཚོ་ཅིག་ཆོས་ཉམས་ལེན་བྱས་ནས་ཅིག་ནང་པ་སངས་རྒྱས་པ་ཆགས་ནས་སེམས་རྒྱུད་ཞི་ཞིང་དུལ་རུ་ཕྱིན། མི་བཟང་དུ་ཕྱིན། སེམས་པ་གུ་ཡངས་དུ་ཕྱིན་ན་ཆོས་ཉམས་ལེན་བྱས་པ་དེ་དགོས་པ་བྱུང་བ་རེད། དེ་འགྲོ་གི་མི་འདུག་ན་ད་ཆོས་ཉམས་ལེན་བྱེད་སྟངས་དེ་འགྲིག་གི་ཡོད་མ་རེད་ད། ཆོས་རྩ་ཆེན་པོ་ཡིན་པས་ཕན་གྱི་ཡོད་མ་རེད། ཉམས་ལེན་བྱེད་མཁན་དེ་གིས་ཆོས་དེ་ཚུལ་བཞིན་དུ་ཉམས་སུ་བླངས་བྱས། དངོས་གནས་དྲང་གནས་དོན་ལ་ག་རེ་ཞུ་ཅིག་ཕན་ཐོགས་ཡོད་པ་ཅིག་དང་། ག་རེ་ཞུ་ནོར་བ་ཡོད་པ་རུ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་དེ་རིང་དུས་སང་ང་ཚོ་ཅིག་བོད་ལ་ཡིན་ན་ད་ཅིག་ཆོས་བརྒྱུད་མང་པོ་ཡོད་རེད། ད་དཔེར་ན་ཅིག་ས་དགེ་བཀའ་རྙིང་ཟེར་ཡ་རེད་པ་དང་། ཨ་ནི་ཅིག་བོན་ཟེར་ཡ་རེད་པ་དང་། ཅིག་ཇོ་ནང་ཟེར་ཡ་རེད་པ། ཅིག་ཆོས་བརྒྱུད་མང་པོ་ཞེ་པོ་ཅིག་ཡོད་རེད། ཅིག་ཡང་ད་ནི་ཅིག་ལུང་པ་རེ་ལ་དགོན་ཆུང་རེ། དགོན་ཆུང་རེ་ལ་བླ་མ་རེ། ད་དེ་ནས་དུས་སང་ནས་ཅིག་ང་ཚོ་ཅིག་ཡོད་རེད་པ། ད་ཅིག་ངའི་ཕྱོགས་དང་ཁོའི་ཕྱོགས་ཟེར་བ་དེ་འདྲ་མཚམས་མཚམས་ཡོང་བསྡད་ཡོད་རེད། ད་དེ་ཁོ་ཡོང་གི་རེད་པ། ད་རང་བཞིན་ལྷན་སྐྱེས་ཡོང་གི་རེད། དེ་ཡིན་པ་ཡིན་ན་ཡང་ད་ཡིན་ན་ཡང་ང་ཚོ་ཅིག་བསམ་བློ་བཏང་དགོས་ཡ་དེ་ང་ཚོ་ཆོས་ཉམས་ལེན་བྱེད་ཡ་ཟེར་ཡ་དེ་ཕྱོགས་ཞེན་འཐེན་འཁྱེར་ཆེ་རུ་འགྲོ་ཡ། ངའི་ཕྱོགས་དང་ཁོའི་ཕྱོགས་བྱས་བྱས་འཁྲུག་པ་ཆེ་རུ་འགྲོ་ཡ་ཆེད་དུ་ཆོས་བྱེད་ཀྱི་ཡོད་མ་རེད་ད། དེ་འཁྲུག་པ་ཆེ་རུ་འགྲོ་ཡ་ཆེད་དུ་ཡིན་ན་ཆོས་བྱེད་དགོས་གལ་ཡོད་མ་རེད། ད་དེ་བ་ཀུང་ཧྥུ་རུ་དེ་འདྲ་སྦྱངས་བྱས། ད་ཅིག་འཁྲུག་པ་རྒྱག་རེ་དེ་འདྲའི་ལག་རྩལ་རེ་དེ་འདྲ་བསླབས་བྱས་འཁྲུག་པ་རྒྱབ་འགྲིག་གི་འདུག་བ་དེ། སྔོན་མ་ང་ཚོ་ཕ་ཡུལ་བསྡད་དུས་ཙ་ན་གེ་སར་རྒྱལ་པོའི་སྒྲུང་དེ་ཚོ་ཀློག་དུས་ཙ་ན་བློ་ཁོག་ཆེར་ཕྱིན་ན་དེ་མཚམས་མཚམས་ཅིག་འཛིང་དགོས་ཀྱི་ད་བསམ་བསམ་རེ་དེ་འདྲ་བཟོ་ཡོང་རེད། ད་དེ་འདྲ་རེ་བྱས་ན་འགྲིག་གི་རེད་བ། ད་ཆོས་ཉམས་ལེན་བྱེད་དགོས་ཟེར་གི་མི་འདུག་བ། དེ་འདྲ་ཡིན་དུས། ང་ཚོ་ཅིག་ཆོས་ཉམས་ལེན་བྱས་ནང་པ་སངས་རྒྱས་པའི་མིང་རྐྱང་པ་ཁུར་བས་འགྲིག་གི་ཡོད་མ་རེད། ང་ཚོས་དུས་རྒྱུན་ལག་ལེན་ག་འདྲས་བསྟར་གི་འདུག་སྤྱོད་ལམ་ག་འདྲས་འཁྱེར་གི་འདུག་དེ་གཟབ་གཟབ་བྱེད་དགོས་ཡ་དེ། དེ་ལ་བལྟ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་མ་བལྟས་ན། ད་ཆོས་པའི་གཟུགས་ཀྱི་དེ་ཆོས་མིན་མང་པོ་བྱས་ནས་ང་ཚོ་ཅིག་སྤྱི་ཚོགས་ལ་བདེ་འཇགས་ལ་ དང་ཨ་ནི་ད་ག་ནང་བཞིན་ཅིག་མི་རིགས་ཀྱི་ག་རེ་ཞུ་ཅིག་སྤྱི་དོན་ལ་ཡང་གནོད་ཡ་དེ་འདྲ་ཅིག་འཐབ་རྩོད་དང་འཐེན་འཁྱེར་དེ་འདྲ་བྱུང་བ་ཡིན་ན་ཡག་པོ་ཁྱོན་ནས་ཡོད་མ་རེད་ད། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཡིན་གཅིག་མིན་གཅིག་དངོས་གནས་དྲང་གནས་ག་རེ་ཞུ་ད། ནང་པ་སངས་རྒྱས་པའི་མིང་ཙམ་ཁོ་ནས་ཆོས་ཀྱི་ཕན་ཐོགས་ཡོང་བ་དཀའ་ལས་ཁག་པོ་རེད། ད་ག་ནང་བཞིན་ཁ་ནས་ཨོཾ་མ་ཎི་པདྨེ་ཧཱུྃ་སངས་རྒྱས་ཆོས་དང་འདོན། ཁོག་པའི་ནང་ནས་དེ་ཅིག་གཡོ་སྒྱུ་ཁྲམ་གསུམ་ཅིག་ཕྲག་དོག་གདུག་རྩུབ་འདི་འདྲ་བྱས་བསྡད་ན་ཡོང་ཡ་མ་རེད། ད་དཀའ་ལས་ཁག་པོ་ཞིག་རེད། དཔེར་ན་དཔེ་ཆ་བཞག་པ་ཡིན་ན། ད་འདི་ཕར་གཡུག་ཤོག་ད་དཔེར་ན་ཆ་བཞག་པ་ཡིན་ན། ཨ་ནི། སངས་རྒྱས་སྐུ་མདུན་དུ་མཇལ་དུས་ཙང་ད་དཔེ་གུས་གུས་ཞུམ་ཞུམ་ཅིག་ཕྱག་འཚལ་བའི་ལུས་སྒོ་གསུམ་གུས་པས་ཕྱག་འཚལ། ད་ཡིན་ནའི་ཁོག་པའི་ནང་ལ་དཔེ་སོ་སོའི་སྡང་བའི་དགྲ་བོ་དེ་ཨ་ནི་ཁོག་པའི་ནང་ལོགས་ལ་དཔེ་ཅིག་ག་རེ་ཞུ་ཡ་ད། ཁོ་ཅིག་ལྟད་མོ་ལྟོས་ཨ། ཁོ་ངས་ཅིག་ག་རེ་ཅིག་བསད་གཏོང་ཟེར་བ་ཅིག་དེ་འདྲའི་ཅིག་བསམ་བློ་འདྲ་ཅིག་འཁྱེར་ནས་ཨ་ནི་སངས་རྒྱས་མདུན་ཕྱག་འཚལ་བསྡད་ན་དེ་འགྲིག་གི་མི་འདུག་བ་དེ། སངས་རྒྱས་མདུན་ལ་ཡང་ཕྱག་ཡང་དག་པར་འཚལ་དགོས་ན་སྔོན་ལ་རང་གི་ཁོག་པའི་ནང་གི་དགྲ་དེ་མེད་པ་བཟོ་དགོས་པ། དགྲ་གི་དགྲ་འཛིན་གྱི་བསམ་བློ་དེ་མེད་པ་བཟོ་དགོས་རེད་མ་གཏོགས་དེ་གི་དཔེ་ཅིག་ཁོག་པའི་དགྲ་ཡིན་ལྟད་མོ་ལྟོས་ཨ་བསམ་བཟོ་ར་དེ་འདྲ་ཅིག་བསམ་བློ་ཅིག་ཁུར་ཅིག་སངས་རྒྱས་ཕྱག་འཚལ་བ་ཕྱིན་ན། སངས་རྒྱས་ཐུགས་མཉེས་རྒྱུའི་ཚབ་ལ། སངས་རྒྱས་ཀྱི་བཀའ་ཆད་ཡོང་ཡ་ད་ཉེན་ཁ་ཡོད་རེད། ད་བཀའ་ཆད་དེ་བཏང་གི་ཡོད་ན་མེད་ན་ད་གང་ཤེས། བྱས་ཙང་དེ་འདྲའི་ཉེན་ཁ་ཡོད་རེད། བྱས་ཙང་དེ་ང་ཚོ་ཅིག་ཆོས་ཟེར་ཡ་དེ་བྱེད་སྟངས་བྱེད་ལུགས་ཤེས་དགོས་རེད། ཆོས་བྱེད་ཀྱི་ཡོད་ཟེར་བ་ཕན་གྱི་ཡོད་མ་རེད། བྱེད་སྟངས་བྱེད་ལུགས་ཤེས་དགོས་རེད། ད་དཔེ་མེད་ཅིག་ང་ཚོ་ཚང་མ་ལོ་མི་མང་ཚང་མ་ལོ་ཅིག་ཆོས་སྦྱངས་ནས་པས། ད་དཔེར་ན་ཅིག་གྲྭ་པ་བླ་མ་དགེ་བཤེས་ཚོ་སྦྱངས་པ་ནང་བཞིན་བྱས་ནས་ཅིག་གཞུང་ཆེན་པོ་བལྟས། ད་ག་ནང་བཞིན་ཅིག་ག་རེ་ཞུ་བ་ད་འདི་ཚོ་ཞེ་དྲག་ལྟ་ཡ་མ་བྱུང་ནས་ཡང་བླ་མ་དེ་འདྲའི་རྩར་གསུང་ཆོས་ཞུ་ཡག་རེད་པོ། ལམ་རིམ་ཞུ་ཡག་སོགས་རེད་པོ། དེ་ད་ནང་བཞིན་སྤྱི་བཏང་གི་ཆོས་ཀྱི་གཞི་རྩའི་འགྲོ་སྟངས་རེད་པོ་ཤེས་པ་བྱ་འདི་ཚོ་གལ་ཆེན་པོ་ཞེ་དྲག་རེད། མ་གཏོགས་དེ་ང་ཚོ་ཅིག་མཚམས་མཚམས་ད་ང་ཚོ་ཅིག་ད་ཅིག་ཆོས་ཀྱི་བླ་མ་འདྲ་ཅིག་ཡིན་ཟེར་དུས་ང་ཚོ་ལ་སེམས་འཚབ་ཆེན་པོ་ཡོང་བསྡད་འདུག་ང་ཚོ་ཅིག་ཁྱེད་རང་ཚོ་ང་ཚོ་དད་པ་བྱས་ད་ཅིག་ང་ཚོ་ཅིག་ཕན་ཐོགས་རེ་ཅིག་ཡོང་དགོས་རེད་བ། དེ་ཕན་ཐོགས་རེ་ཏག་ཏག་ཡོང་གི་ཡོད་ན་མེད་ན་བསམ། ང་ཚོ་དེ་སེམས་འཚབ་ཡོང་བསྡད་འདུག་དེ་ཕན་ཐོགས་དེ་མ་ཡོང་ན་ཨ་ནི་ང་ཚོ་དེ་འགྲིག་བསྡད་ཡ་དེ་ཅིག་ག་རེ་ཞུ་བ་ད་ཅིག་ད་ངོ་མ་རིག་གནས་གསར་བརྗེ་སྐབས་བཤད་པ་ནང་བཞིན་ཅིག་བླ་མ་དེ་ཅིག་བཤུ་གཞོག་བཏང་བསྡད་ཡ་བཟོ་ཞིག་ཁྱད་མཚར་ཞིག་ཆགས་བསྡད་འདུག་བ། དེ་རིང་དུས་ཙང་ནས་དེ་ཅིག་བསམ་བཏང་དགོས་དེ་གལ་ཆེན་པོ་ཞིག་རེད་ཤག་ཨ་ནི་ལྷག་པར་དུ་དེང་དུས་ཀྱི་ཤེས་ཡོན་ལ་ཅིག་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། ངས་ད་གིན་ཞུས་པ་ནང་བཞིན་སྲོལ་རྒྱུན་གྱི་པའི་ཤེས་ཡོན་དེ་ཚོ་ད་མིག་གཉིས་དང་གཅིག་པ་རེད། དེང་དུས་ཀྱི་ཤེས་ཡོན་དེ་ཚོ་ལག་པ་གཉིས་དང་གཅིག་པ་རེད། ལག་པ་དེ་གཉིས་མེད་པ་ཡིན་ན་དེང་སང་སྤྱི་ཚོགས་ཐོག་ལ་ཡ་ཨ་ནི་ཅིག་དཔེ་རྐང་ལག་མེད་པ་ནང་བཞིན་བྱས་ནས་འགྲོ་ཐུབ་གོ་རྗེས་ཟིན་ཐུབ་ཀྱི་མ་རེད། ཨ་ནི་ད་ནང་བཞིན་བོད་མི་རིགས་ཀྱི་ཅིག་སྲོལ་རྒྱུན་གྱི་རིག་གནས་དང་ཆོས་རྩ་ཆེན་པོ་དེ་ཚོ་དུས་རབས་ཀྱི་རྗེས་སུ་དཔེ་ག་རེ་ཞུ་རེད་ཅིག་འབྲངས་བྱས་མུ་མཐུད་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། ད་མཁྲེགས་པོ་བྱས་བྱས་བསྡད་རེད་ན། མཁྲེགས་པོ་བྱས་བྱས་བསྡད་ན་ཁོ་རང་ཁོ་རང་རུལ་འགྲོ་གི་རེད། མི་གཞན་དག་གིས་དཔེ་ག་རེ་ཞུ་ཅིག་གཏོར་བརླག་གཏོར་སྐྱོན་མ་བཏང་ནས་ཁོ་རང་ཁོ་རང་རུལ་ཁོ་རང་ཁོ་རང་མེད་འགྲོ་གི་རེད། ཁོ་ག་རེ་ཟེར་ཁོ་དུས་ཚོད་འགྱུར་བ་འགྲོ་བསྡད་ཡོད་རེད་པ། དེ་འདྲ་མཁྲེགས་པོ་བྱས་བསྡད་དེ་ཡང་ཕན་གྱི་ཡོད་མ་རེད། བྱས་ཙང་ཅིག་ཤེས་ཡོན་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱ། དཔེར་ན་ད་བོད་ལ་འདྲ་ཆ་བཞག་པ་ཡིན་མིན་ན་འདི་དཔེར་ཅིག་ག་རེ་ཞུ་བས། སོ་སོའི་མི་རིགས་ཀྱི་ཤེས་ཡོན་སློབ་སྦྱོང་བྱས་པ་དེ་བཤད་མ་དགོས་པ་བྱས་དེ་གཞི་རྩ་ལ་བཞག་པའི་ཐོག་ནས་ཨ་ནི་ཅིག་རྒྱ་སྐད་སློབ་སྦྱོང་བྱེད་ཡག་རེད་པོ། ད་ནང་བཞིན་དབྱིན་ཇི་སློབ་སྦྱོང་བྱེད་ཡག་རེད་པོ། མཚན་ཉིད་ཚན་རིག་སློབ་སྦྱོང་བྱེད་ཡག་རེད་པོ། དེ་འདྲ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད་ད། དེ་འདྲ་བྱེད་ཐུབ་པ་བྱུང་བ་ཡིན་པ་ནི་གཞི་ནས་ང་ཚོའི་ག་རེ་ཞུ་ཅིག་མི་རིགས་ཟེར་ན་འདྲ་འདུག་ཨ་ནི་ཅིག་ཆོས་དང་རིག་གཞུང་དུ་སྲུང་སྐྱོབ་ཡོང་ཐུབ་རེད། ད་དེ་འདྲ་མང་པོ་བཤད་ན་ད་མི་འདུག་ད་དངོས་གནས་རེད། ཚིག་འགྲོ་ཟེར་ད། ད་དེ་ལ། མང་ང་བཤད་ན་ད་ཚ་བ་ཚིག་གི་ཟེར་གསུང་གི། ད་དེ་ནས་ད་མདོར་ན་ག་རེ་ཞུ་བས། ང་ཚོ་ཅིག་བོད་མི་རིགས་ཟེར་ཡ་དེ་ད་གང་ལྟར་ཅིག་རྒྱ་གར་དང་ཅིག་རྒྱ་དཀར་ནག་གཉིས་ཀྱི་ག་རེ་ཞུ་ད་ཅིག་དཀྱིལ་ཟེར་བ་རེད། ད་ཅིག་ཉེ་འཁོར་དུ་ནི་ཁྱིམ་མཚེས་བྱས་བྱས་བསྡད་ཡོད་རེད། བྱས་ཙང་ད་རྒྱ་གར་ཆ་བཞག་པ་ཡིན་ན་ཅིག་ནང་པ་སངས་རྒྱས་པའི་ཆོས་ཀྱི་ད་ཕ་ཡུལ་འདྲ་པོ་དེ་རྒྱ་གར་ཆགས་བསྡད་ཡོད་རེད། བྱས་ཙང་ནང་པ་སངས་རྒྱས་པའི་ཆོས་དེ་རྒྱ་གར་ནས་ཐད་ཀར་ཨ་ནི་བོད་ལ་ཡང་བསྒྱུར་བྱས། ད་ལྟ་ང་ཚོ་ཅིག་དེ་ལ་ཡང་ཅིག་འདི་ཕྱི་གཉིས་ཀྱི་སྐྱབས་གནས་བཅོལ་བསྡད་ཡོད་རེད། བྱས་ཙང་ཅིག་རྒྱ་གར་དང་ཅིག་བོད་ཀྱི་འབྲེལ་བ་འདི་ག་རེ་ཞུ་བས། གཏིང་ཟབ་པོ་ཡོད་པ་ད་བཤད་མ་དགོས་པ་བྱས་ན་རྒྱ་གར་ཚོ་དངོས་སུ་ད་འདི་རྒྱ་གར་རྡོ་རྗེ་གདན་ལ་སླེབས་བྱས་ཨ་ནི་དཀའ་ངལ་མང་པོ་བརྒྱབ་བྱས་ཨ་ནི་ད་ག་རེ་ཞུ་བས་ཅིག་དཀའ་ལས་མང་པོ་བརྒྱབ་བྱས་དེ་སླེབས་པ་རེད། དེ་ཁོ་རང་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན་ང་ཚོ་ཚང་མ་ཅིག་རྒྱ་གར་གྱི་ག་རེ་ཞུ་བས་ཅིག་ཆོས་རྒྱ་གར་ལ་ཡག་པའི་ག་རེ་ཞུ་བས་ཅིག་དད་གུས་ཡོད་པ་རེད་པ་ཅིག་དང་སེམས་ལ་བརྩེ་བ་ཡོད་པ་ཅིག་མཚོན་གྱི་ཡོད་རེད། ད་ཅིག་རྒྱ་ནག་ལ་ཆ་བཞག་པ་ཡིན་མིན་ད་ང་ཚོ་ཅིག་ལོ་རྒྱུས་ཐོག་ལ་ད་སྔོན་མ་ནས་ཅིག་ག་རེ་ཞུ་བས་ཅིག་མཛའ་བརྩེའི་འབྲེལ་བ་བཟང་པོ་ཡོད་བསྡད་པ་ཡིན་པ་རེད། ཨ་ཚོགས་མ་ནས་གར་ཤོག་ད་ཅིག་རྒྱ་བཟའ་ཀོང་ཇོ་བོད་ལ་ཕེབས་ནས་ཨ་ནི་ཅིག་ཇོ་ཤཱཀ་རྣམ་གཉིས་གདན་འདྲེན་ཞུས་ནས་བཟུང་སྟེ་ད་ཁོ་ག་ར་ཅིག་འབྲེལ་བ་ཡག་པོ་ཡོད་བསྡད་པ་ཡིན་པ་རེད། གང་ལྟར་འབྲེལ་བ་ཟབ་པོ་ཡོད་བསྡད་པ་ཡིན་པ་རེད། ད་ཡིན་པས་ནས་ཅིག་གར་ཤོག་ད་ཅིག་ད་གར་ཤོག་ད་ཅིག་ལོ་ངོ་བཅུ་ཕྲག་ཁ་ཤས་རིང་ལ་ཡང་ང་ཚོ་ལ་ཡང་ཨ་ནི་ཅིག་རྒྱ་བོད་གཉིས་ཀྱི་བར་དུ་ལ་ཡང་ཆབ་སྲིད་ཀྱི་གནས་ཚུལ་མང་པོ་ཅིག་བྱུང་རྗེས་ཨ་ནི་འཁྲུག་རྩོད་འཐབ་རྩོད་མང་པོ་ཞིག་བྱུང་རྗེས་ད་ང་ཚོ་ཅིག་རྒྱ་བོད་གཉིས་ཀྱི་དཀའ་ངལ་ད་ཁོ་ཁྱིམ་མཚེས་བྱས་བྱས་བསྡད་ཡོད་རེད། ད་བྱས་ཙང་དཀའ་ངལ་དེ་ཞེ་པོ་ཅིག་དཀའ་ལས་ཁག་པོ་ཞེ་པོ་ཆགས་བྱས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེ་ལ་ང་ཚོས་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་ལ་ཡང་ད་དེ་འདྲས་ཀྱི་ཅིག་གར་ཤོག་ཅིག་རྒྱ་བོད་གཉིས་ཀྱི་དཀའ་ངལ་དེ་ཅིག་ཆབ་སྲིད་ཀྱི་རྣམ་པ་བྱས་བྱས་པས་མུ་མཐུད་ནས་པས་འཁྲུག་པ་ཆེ་རུ་ཕྱིན་རྙོག་དྲ་ཚ་རུ་མི་འགྲོ་བ་བྱས་བྱས་པས་རྙོག་དྲ་དེ་མར་ཅིག་ཞི་འཇམ་ཡོང་ཡ་ཅིག་དང་ང་ཚོ་ཚང་མ་ལོ་ཅིག་རྒྱ་བོད་གཉིས་གར་ཤོག་ཅིག་ཕན་ཚུན་མཛའ་བརྩེ་དང་ཅིག་མཐུན་སྒྲིལ་བཟང་པོ་ཡོང་ཡ་རུ་དེ་འདྲས་དགོངས་བཞེད་གནང་བྱས་ད་གང་ལྟར་ཅིག་དམ་པའི་ཆོས་དགོངས་བཞེད་རུ་བྱས། སྲིད་དོན་གྱི་མི་གཅིག་བྱས་ན་དེ་འདྲ་བསམ་བློ་བཏང་མདོག་ཁ་པོ་མ་རེད། སོ་སོ་སྒེར་ཁེ་ཕན་མ་གཏོགས་བསམ་བློ་གཏོང་གི་མ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ཨ་ནི་ཅིག་གར་ཤོག་ཡ་ཅིག་དམ་པའི་ཆོས་ཀྱི་དབུ་ཁྲིད་ཅིག་ཡིན་དུས་ཙང་ནས་ཁོང་གིས་དགོངས་བཞེད་རྒྱ་ཆེན་པོ་གནང་བྱས་དམ་པའི་ཆོས་དང་མཐུན་པའི་དགོངས་བཞེད་རྒྱ་ཆེན་པོ་གནང་རེད་པ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་སྤྱི་བཏང་གི་གར་ཤོག་ཡ་དེའི་རྒྱུ་མཚན་བརྟེན་ནས། ཨ་ནི། ད་ཁྱེད་རང་ཚོ་ཅིག་བོད་ལ་བསྡད་མཁན་ཚོ་ལ་ཡ་ཅིག་དཀའ་ངལ་མང་པོ་འཕྲད་ཀྱི་ཡོད་པ་དེ་ང་ཚོ་ཤེས་ཀྱི་ཡོད་རེད། ད་ཡིན་པའི་ནས་དཀའ་ངལ་འཕྲད་ཀྱི་ཡོད་པ་རེད་དེ་ཡིན་པའི་ནས་ད་ཁྱེད་རང་ཚོ་ཚང་མའི་ངོས་ནས་གར་ཤོག་ཅིག་ད་དུང་ཅིག་ད་གལ་ཆེ་ཤོས་དེ་ག་རེ་ཟེར་ན་མུ་མཐུད་ནས་ཅིག་ད་བོད་ལ་ཡོད་པའི་དེ་བོད་ལ་ཡོད་པའི་བོད་མི་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། བོད་ཀྱི་ད་ཆོས་དང་རིག་གཞུང་མི་རིགས་དང་བཅས་པའི་ད་གར་ཤོག་ཅིག་ས་བོན་ཟེར་ན་འདྲ་འདུག་རྩ་བ། རྩ་བ་རུ་དེ་བོད་ལ་ཡོད་པའི་བོད་མི་ཚོ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་དེ་ཚོ་དེ་དེ་གའི་དེ་ཅིག་གསོན་པོར་མུ་མཐུད་ནས་ཅིག་འཚོ་གནས་བྱེད་ཐུབ་པ་ཅིག་དང་། ཨ་ནི་ད་ནང་བཞིན་དེ་གི་འཚོ་གནས་ཀྱི་ཁོར་ཡུག་དེ་ཡག་པོ་ཡོང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ནས་ཡིན་དུས་ཁྱེད་རང་ཚོ་ཡང་ཅིག་གར་ཤོག་མུ་མཐུད་གསོན་པོར་གནས་ཡ་དེ་གལ་ཆེན་པོ་བརྩི་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཡང་མཚམས་མཚམས་ཅིག་གར་ཤོག་ཡ་སེམས་ལ་ཡ་དཀའ་ངལ་དང་སྡུག་བསྔལ་དཔེ་ཅིག་གར་ཤོག་ཡ་ཅིག་གནོན་ཤུགས་ཆེན་པོ་ཡོང་བསྡད་པའི་སྐབས་ལ་ཡང་ཁྱེད་རང་ཚོ་ཅིག་ནོན་མི་ཐུབ་པ་དེ་འདྲས་ཀྱི་ཅིག་གར་ཤོག་ཡ་ད་དཀའ་ངལ་དང་སེམས་ཁྲལ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་པས་ནས་ང་ཚོ་ཅིག་ཕུགས་རྒྱང་རིང་པོའི་བསམ་བློ་བཏང་བྱས། མུ་མཐུད་ནས་རྒྱུན་རིང་པོ་ཅིག་གནས་ཐུབ་ཡག་ཆེད་དུ་བསམ་བློ་བཏང་ཡོང་དུས་ཙང་ནས་ཁྱེད་རང་ཚོ་ཅིག་གང་ཅིའི་ཐོག་ལ་ཡིན་པས་ནས་ཡང་ཅིག་གར་ཤོག་གཟབ་གཟབ་བྱེད་དགོས་ཡ་དང་། ཨ་ནི་ད་ནང་བཞིན་གར་ཤོག་ད་ཅིག་གར་ཤོག་ད་ཅིག་ཐབས་ལམ་མེད་པའི་ཅིག་ཐབས་ལ་ཐབས་མཁས་པའི་ཅིག་ཐབས་མཁས་པོའི་ཐོག་ནས་ཅིག་སོ་སོའི་ཆོས་དང་རིག་གཞུང་འདི་འདྲས་ཅིག་གར་ཤོག་ཅིག་སྲུང་སྐྱོབ་བྱེད་ཡ་རེད་མ་གཏོགས་པའི་ཡང་ཁྱེད་རང་ཚོ་ཅིག་གཞིས་ལ་ཡོད་བོད་མི་ཚོ་བརྡབ་གསིག་ཆེན་པོ་བྱུང་པ་ཡིན་མིན་ན་འདི་གི་ཤུགས་མ་ཐུབ་ཀྱི་ད་ཅིག་དཀའ་ངལ་རབ་ཞག་ཅིག་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་རེད། ད་ནང་བཞིན་མི་རིགས་གར་ཤོག་ཅིག་རྒྱུན་འཛིན་བྱེད་ཡ་རེད། འདི་ལ་དཀའ་ངལ་ཞེ་པོ་ཅིག་འཕྲད་མི་དགོས་བསམ་པ་རེད། དེ་འདྲས་ང་སེམས་ཁྲལ་རུ་ཅིག་ཡོང་བསྡད་ཀྱི་འདུག་དེ་རིང་དུ་དེའི་རྒྱུ་མཚན་བརྟེན་ནས་ཁྱེད་རང་ཚོ་མུ་མཐུད་ནས་ཨ་ནི་ཅིག་དེ་འདྲའི་བསམ་བློ་འཛིན་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། ལྷག་པར་དུ་རྒྱ་དང་བོད་ཟེར་ཡག་མི་རིགས་གཉིས་པོ་དེ་ཕན་ཚུན་བར་དུ་ལ་ཡ་ཨ་ནི་ཅིག་གར་ཤོག་ཅིག་འཁོན་འཛིན་དང་ཞེན་ད་འཁོན་འཛིན་ཡོང་སྲིད་ཀྱི་རེད་དེ་འཁོན་འཛིན་མེད་པ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད། མདོར་ན་ང་ཚོ་ཅིག་བོད་མི་དེ་བོད་དེ་མ་འོངས་པར་ཅིག་བདེན་མཐའ་གསལ་ནས་མ་གསལ་ནས་གང་ལྟར་ཅིག་ཁྱིམ་མཚེས་དེ་ལ་རྒྱ་དཀར་ནག་དེ་ཡོད་བསྡད་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་ཁོ་འབྲེལ་བ་གྲུབ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ང་ཚོ་ཅིག་དགྲ་མཐོང་མཐོང་རུ་བྱས་བསྡད་ཡ་དེ་མ་བྱུང་ན་ཡག་པོ་ཡོད་རེད། ད་ཁོ་དཀའ་ངལ་དེ་ཡོང་གི་རེད་དེ་ཡིན་ན་ཁྱེད་རང་ཚོ་ཅིག་བསམ་བློ་ཡག་པོ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། མ་འོངས་པའི་གི་ཕུགས་རྒྱང་རིང་པོའི་ཅིག་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་དེ་ནས་ངས་མང་པོ་ཞིག་བཤད་མ་དགོས་བྱས། མཐའ་མ་དེ་ཨ་ནི་ང་ཚོ་ཅིག་བོད་མི་ཚང་མའི་ཅིག་གཞིས་ལ་ཡོད་པའི་བོད་མི་ཚང་མའི་ཅིག་རེ་བ་དེ་ཅིག་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཐུབ་ཡག་ཅིག་གཞིས་བྱེས་མཉམ་འཛོམས་ཡོང་ཡག་ད་དེ་ཡིན་པ་རེད། དེ་ཡིན་དུས་ཙང་ནས་ཅིག་རྒྱལ་བ་རིན་པོ་ཆེ་ད་ལྟ་སྐུ་འཚོ་ཞིང་གཞེས་པའི་རིང་ལ་ཡ་ཅིག་བོད་ལ་ཕེབས་ཐུབ་ཀྱི་རེད་བསམ་པའི་ང་རང་ཅིག་ག་རེ་ཞུ་ཡིད་ཆེས་ཆེན་པོ་ཡོད། ཁྱེད་རང་ཚོ་ལ་ད་ག་ནང་བཞིན་ཡིད་ཆེས་ཆེན་པོ་ཡོད་རེད། ང་རང་ངོས་ནས་ནས་ཡང་ད་ག་ནང་བཞིན་ཡིད་ཆེས་ཆེན་པོ་ཡོད། ཨ་ནི། ད་དེ་ནས་ད་མ་ང་འདྲ་བ་ཅིག་མཚོན་པ་ད་ང་རང་འགྲེལ་བཤད་བརྒྱབ་བསྡད་ཡ་ཞེ་དྲག་དུས་ཚོད་མི་འདུག་ཉུང་ཉུང་ཞིག་ཡིན་ད། ད་ང་ད་2000་ཐམ་པ་ནས་ད་རྒྱ་གར་སླེབས་པ་རེད། ད་བར་དུ་ལོ་11་ཕྱིན་པ་རེད། ད་དེ་རྒྱལ་བ་རིན་པོ་ཆེ་ག་རེ་ཞུ་ད་ཅིག་སྐུ་ཁྲིད་ལ་ཡ་རྡ་རམ་ས་ལ་ཡ་ད་ལོ་11 12་ཕལ་ཆེར་མ་རེད་པས། ད་དེ་འདྲ་ཅིག་བསྡད་པ་རེད། འདིའི་ཚེ་ལ་ཡ་ཅིག་གང་ཐུབ་ཐུབ་ཅིག་ག་རེ་ཞུ་ཅིག་སློབ་སྦྱོང་བྱེད་ཡ་རབ་དང་ཅིག་ག་རེ་ཞུ་ཆོས་སློབ་གཉེར་བྱེད་ཡ་རབ་དེ་བྱས་བསྡད་པ་རེད། ད་ནང་བཞིན་ང་རང་ད་སྐྱེས་ས་འཚར་ས་བོད་རེད། དེ་འདྲ་ཡིན་དུས་ཙང་ནས་བོད་ལ་ཡོད་པའི་བོད་མི་ཚོ་ལ་ཡ་ག་དུས་ནས་ཁྱེད་རང་ཚོ་ཅིག་སེམས་ལ་ཡ་དྲན་བྱས་མ་བརྗེད་པ་བྱེད་བཞིན་ཡོད། ད་ནང་བཞིན་ཨ་ནི་ཁྱེད་རང་ཚོ་ཅིག་ག་དུས་ནས་ཅིག་ ཉི་མ་གཅིག་ལ་ཡ་སོ་སོ་བོད་ལ་ཡ་ཕར་ལོག་བྱས་ཨ་ནི་ཅིག་གཞིས་ལ་ཡོད་པའི་རྒྱ་ཆེའི་ཅིག་བོད་མི་ཚོ་ལ་ཡ་ཅིག་ཞབས་འདེགས་ཞུ་ཐུབ་ཡ་ཅིག་དང་ཞབས་ཞུ་སྒྲུབ་ཐུབ་ཡ་རབ་ཅིག་ཡོང་བ་ཤོག་བསམ་པ་རབ་དེ་འདྲ་ཅིག་གི་སྨོན་ལམ་རྒྱུན་དུ་ཞུ་བསྡད་ཀྱི་ཡོད། ཏན་ཏན་ད་ཅིག་དེ་འདྲ་ཅིག་ཡོང་སྲིད། ད་དེ་ད་ང་ལོ་ཆུང་ཆུང་ཡིན་ཙང་ད་ད་ལོ་ལོ་26ཡིན་པའི་སྐད་ཆ་རེད། བྱས་ཙང་ད་ལོ་ཆུང་ཆུང་ཡིན་ཙང་ཨ་ནི་ཅིག་དེ་རེ་བ་འགྲུབ་མདོག་ཁ་པོ་རེད་བསམ་གྱི་འདུག་ཨ་ནི་ག་རེ་ཞུ་བ་ད་ཅིག་སོ་སོའི་ངོས་ནས་སྤྱིར་བཏང་ད་ཅིག་ཀརྨ་པ་ཟེར་ཡ་དེ་ཨ་ནི་བོད་ཀྱི་ཅིག་ལོ་རྒྱུས་ཐོག་ལ་ཡ་ཅིག་གལ་ཆེན་པོ་ཞིག་བླ་མ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་དེའི་མིང་དེ་ད་ང་ལ་ཡོད་རེད། བྱས་ཙང་ད་ཅིག་གང་ཐུབ་ཐུབ་རེད་ཅིག་ད་ཡིན་ནའི་ང་མི་ཞིག་ཡིན་ཙང་བས་ཅིག་ཧ་ལས་པ་ཅིག་དེ་ཡོང་གི་མ་རེད་པ། ད་ཡིན་ནའི་ཅིག་གང་ཐུབ་ཐུབ་རེད་བྱེད་ཀྱི་ཡོད། ཨ་ནི་ད་ཅིག་མཐའ་མ་དེ་ཀྱང་ད་ན་ཞིག་རེད། ཅིག་ཀྱང་བསྡད་ཡོད་པའི་ཚང་མ་ལོ། ཅིག་ད་རིང་དེ་དུས་འཁོར་དབང་ཆེན་ཞུ་ཡ་དེ་ཚང་མ་ལོ་ཅིག་ཁ་སང་ཆར་པ་དེ་འདྲ་བབས་བྱས་དཀའ་ངལ་ཞེ་དྲག་བྱུང་ཡིན་པ་འདྲ། ཨ་ནི་ད་ང་རྫུ་འཕྲུལ་བསྟན་ཡ་མི་འདུག་མ་གཏོགས་ཅིག་བྱེད་ཡ་མེད་འགྲོ་བསམ་སོང་། དེ་འདྲ་བྱས་སོང་། ད་ཡིན་ནའི་ཐབས་ཤེས་ཀྱི་མི་འདུག་ཨ་ནི་དཀའ་ངལ་ཞིག་བྱས་པ་ཡིན་པ་འདྲ། རྒྱ་མཚོ་འོ་བརྒྱལ་ཆེན་པོ་བྱུང་སོང་། ད་ཡིན་ནའི་ཅིག་དུས་འཁོར་དབང་ཆེན་ཞུ་ཡ་དེ་འདི་ཚང་མ་ལོ་ཡག་པོ་བྱུང་བྱས། ཨ་ནི་ད་རེས་དེ་རྒྱ་གར་ཡོང་ཡ་དེ་གི་དབང་བར་ཆད་མེད་པ་བྱས། ཨ་ནི་ཕར་སླེབས་བྱས། ཨ་ནི་ཕར་སླེབས་ཚར་ན་ཡང་རྙོག་དྲ་བཤད་མཁན་མེད་པ་བྱས་རེད་པ། ཨ་ནི་ཡག་པོ་ཞིག་ཡོང་ཡ་རེ་བ་ཡོད། ཨ་ནི་ད་གང་ལྟར་ཚང་མ་ལོ་ག་རེ་ཞུ་ཡ་ཅིག་སོ་སོའི་ཚེ་སྲོག་ལ་ཡ་སྲུང་སྐྱོབ་བྱས། བདག་པོ་བརྒྱབ། ད་མདོར་ན་ཅིག་བོད་ལ་བསྡད་མཁན་བོད་མི་ཚོའི་ལས་འགན་གཙོ་བོ་དེ་སོ་སོའི་ཆོས་དང་རིག་གཞུང་བདག་པོ་རྒྱག་ཡ་དེ། སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ང་ཚོ་རྒྱ་གར་ལ་ཡོད་མཁན་ཅིག་རང་དབང་ལུང་པའི་ནང་ཡོད་བསྡད་མཁན་མི་ཚོའི་ལས་འགན་དེ་ད་ཅིག་འཛམ་བུ་གླིང་ལ་ཡ་ག་རེ་ཞུ་བོད་ཀྱི་གནས་སྟངས་ངོ་མ་དེ་ངོ་སྤྲོད་བྱས་གསལ་བསྒྲགས་བྱེད་ཡ་ད་དེ་ང་ཚོའི་ལས་འགན་རེད། ད་ཡིན་ན་ང་ཚོ་བོད་ལ་བསྡད་མཁན་དེ་ཚོ་ཚང་མ་ལོ་ཡང་དེ་འདྲས་ཅིག་འདྲ་མི་འདྲ་ཞིག་བྱས་ཤིང་ཡང་ག་རེ་ཞུ་ད་ཅིག་མཚམས་མཚམས་སེམས་འཚབ་རུ་ཡོང་བསྡད་འདུག་བྱས་གཙོ་བོ་དེ་ཁྱེད་རང་ཚོ་ཅིག་མུ་མཐུད་ནས་ཅིག་སོ་སོའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱས་ནས་གསོན་པོར་གནས་ཐུབ་པ་བྱས་བྱས་མུ་མཐུད་ནས་ཅིག་ག་རེ་ཞུ་ཅིག་ད་ག་རེ་ཞུ་ད་ཅིག་ཐབས་མཁས་པོའི་སྒོ་ནས་གནས་ཐུབ་པ་བྱས་པ་ཡིན་མིན་ན་ད་འདི་གལ་ཆེ་ཤོས་རེད་བསམ་དྲན་གྱི་འདུག་གཞན་མ་གཏོགས་ངས་ད་ཅིག་ཞེ་དྲག་གལ་ཆེ་གལ་མི་འདུག་ཁྱེད་རང་ཚང་མ་བརྒྱུད་བྱས་བོད་ལ་ཡོད་པའི་བོད་མི་ཚང་མ་ལོ་ལ་ཡ་ངའི་ངོས་ནས་ཅིག་བརྩེ་བ་ཡོད། སྨོན་ལམ་ཡོད། ད་ནང་བཞིན་ཚང་མ་ལོ་རྒྱུན་རིང་པོར་མི་ཐོགས་པར་ཚང་མ་ལོ་ཞལ་མཇལ་ཐུབ་པའི་སྨོན་ལམ་ཞུ་ཡིན།